ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ད་ནི་ཨ་ནི་ཐད་གཏོང་ཅིག་ད་རྒྱུན་རིང་པོ་བྱས་ནས་ཐད་གཏོང་བྱས། འོས་བསྡུ་སྐབས་ཀྱི་ད་དངོས་གནས་ཁོ་རང་དངོས་གཞི་འོས་བསྡུ་དངོས་གཞི་གི་ཨ་ནི་དུས་སུ་ཐད་གཏོང་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཞེ་པོ་སླེབས་ཐུབ་མ་སོང་། སྐར་མ་གཅིག་ཞུ་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་དུས་ཚོད་ཏོག་ཙམ་ཅིག་བཏོན་ནས་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཅིག་ཁྱེད་རང་ཚོ་དང་མཉམ་དུ་ལ་ཨ་ནི་སྐད་ཆ་གལ་ཆེན་པོ་རེད་བ། གནད་དོན་གལ་ཆེན་པོ་སྒང་ལ་ནི་ང་ཚོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེན་པོ་ཁ་ཤས་ཅིག་ལ་ཨ་ནི་འདི་ཅིག་བྱས། སྐད་ཆ་ཅིག་བཤད། ཨ་ནི་དེ་དང་མཉམ་དུ་ལ་ངེད་ཀྱི་ང་རང་གི་ད་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འཚོ་བ་འདྲ་མིན་སྣ་ཚོགས་ནང་ནས་འཚོ་བ་གལ་ཆེ་ཁ་ཤས་ཅིག་འོ་འདི་ཅིག་བསམ་ཚུལ་དང་འདི་ཚོ་ཕུལ་ཆོག་པ་བྱེད་རོ། ཨ་ནི་སྤྱི་བཏང་གི་ད་རིང་གི་ཐད་གཏོང་འདི་ཨ་ནི་ང་ཅིག་ཆོལ་ཁ་ཅིག་གི་ག་ས། ཅིག་ང་ཚོ་ད་ལྟ་དེ་ལ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་ཡང་འོས་བསྡུ་གི་འོས་མི་དང་དེ་འདྲའི་གི་རྒྱབ་སྐྱོར་དང་དེ་འདྲའི་གང་ག་ཅིག་མེད་རོ། ང་རང་རྩིས་གཞི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ངེད་ཀྱི་ད་རིང་གི་འོས་བསྡུ་སྐབས་ལ་ཨ་ནི་སྲིད་སྐྱོང་འདི་དབུ་དཀར་ཚང་རོ། སྐལ་བཟང་རྡོ་རྗེ་སྐལ་རྡོར་ལ་ཨ་ནི་རྒྱབ་སྐྱོར་བྱེད་ཡིན། འདི་རྒྱབ་སྐྱོར་བྱེད་ཡ་འདི་ཨ་ནི་ཅིག་ཞིབ་འཇུག་མང་པོ་ཅིག་བྱས་རོ། སོ་སོ་ངོས་ནས་ཨ་ནི་རྒྱབ་སྐྱོར་བྱེད་ཡ་འདི་ཅིག་གང་ཟག་ཅིག་གི་ངོ་ཅིག་ལ་བལྟས་ནས་རྒྱབ་སྐྱོར་བྱེད་པ་དེ་འདྲ་རྩ་བ་ཉིད་ནས་མེད་རོ། རྒྱབ་སྐྱོར་བྱེད་ཡ་དེ་ད་རིང་ངེད་ཀྱི་ད་ཁྱེད་རང་ཚོ་མང་པོ་ཅིག་གི་ངོ་དེབ་ཐོག་ལ་གཟིགས་ཡོད་ཀྱི་རེད་རོ། བསྟན་འཛིན་ཡེ་ཤེས་ཀྱི་ཨ་ནི་སྐུ་ངོ་སྐལ་རྡོར་གྱི་པར་མང་པོ་ཅིག་ཁྱབ་བསྒྲགས་བྱེད་ཡ་དང་འོས་ཤོག་དང་དེ་འདྲས་ཀྱི་ཐོག་ལ་མང་པོ་ཅིག་ངེད་ཀྱིས་བླུགས་ཡིན། ཡིན་ནའི་སྐད་ཆ་བཤད་ཡ་དེ་ད་ཕལ་ཆེར་དང་པོ་འདྲ་བོ་ཅིག་ཡིན་རོ། སྐུ་ངོ་སྐལ་རྡོར་ལ་ད་སྤྱི་བཏང་གི་རྒྱབ་སྐྱོར་ངོ་དེབ་སྒང་ལ་བྱེད་བཞག་པ་ནང་བཞིན་ད་སྐད་བཤད་དང་པོ་ཡིན་དུས་ཙམ་པ་ལ་ད་ཡང་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་ག་རེ་བྱས་ནས་གནང་གི་ཅིག་བསྟན་འཛིན་ཡེ་ཤེས་ཀྱིས་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཀྱི་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་དང་། མི་མང་པོ་ཅིག་གིས་རྒྱབ་སྐྱོར་ག་རེ་བྱས་ནས་གནང་གི་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། ད་མི་མང་མང་པོ་ཅིག་ལ། ཨ་ནི་མི་མང་མང་པོ་ཅིག་ནི་ད་ལྟ་ཅིག་སེམས་པ་ཨ་ནི་ཅིག་འདོད་པ་མ་ཁེངས་པ་འདྲ་བོ་ཅིག་དང་། མི་མང་མང་པོ་ཅིག་གིས་སྐུ་ངོ་སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱས་ནས་ད་ད་ལྟ་ཨ་ནི་ང་ཚོའི་ད་ལྟའི་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐོབ་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་སེམས་ཤུགས་ཆག་བསྡད་ཡ་དང་དེ་འདྲས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རོ། དེ་འདྲས་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་སྐད་ཆ་ཁ་ཤས་ཅིག་བཤད་ན་བསམས། འོས་ཤོག་ལབ་ཡ་འདི་དང་འོས་མི་དང་འོས་ཤོག་གཉིས་ཀྱི་བར་ལ་དབྱེ་བ་བཅད་དང་པོ། ཨ་ནི་འདི་གལ་ཆེན་པོ། ཁྱོད་རང་གི་འོས་ཤོག་འདི་ཁྱོད་རང་གི་རྒྱབ་སྐྱོར་བྱེད་ས་དེ་མ་ཐོབ་པ་ར་ཅིག་ཡིན་ན་ཁྱོད་རང་གི་འོས་ཤོག་འདི་འཕྲོ་བརླག་འགྲོ་མེད་པ་ཅིག་དང་ཁྱོད་རང་གི་འོས་ཤོག་འདི་གལ་ཆེན་པོ་ཅིག་ག་འདྲ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་སྐོར་ལ་བསམ་ཚུལ་ཏོག་ཙམ་ཅིག་བཤད་ན་བསམ་སོང་རོ་ཡ། སྤྱི་བཏང་གི་ང་རང་དང་པོ་ང་རང་རྩིས་གཞི་འདི་ག་རེ་ཡིན་ལབ་ན། སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་ཡ་དེ་སྐུ་ངོ་སྐལ་རྡོར་དེ་མི་དྲང་པོ་ཡོད་པ་ཅིག་དང་དྲང་བདེན་མི་འདུག་མི་དྲང་པོ་ཅིག་བྱས། ཨ་ནི་ཐོབ་གོ་ས་དང་རྐུབ་བཀྱག་དང་དེ་འདྲའི་རྐྱང་རྐྱང་ལ་རྩོད་བསྡད་མཁན་ཅིག་མ་ཡིན་པ་རེད་བ། དེ་འདྲའི་ལ་དོ་སྣང་ཞེ་དྲག་མ་བྱེད་ནས་མི་འདུག་སོ་སོ་ལྷག་བསམ་རྣམ་དག་གིས་ཁུ་སིམ་པོའི་ངང་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུས་སྡོད་མཁན་དང་བོད་མི་རིགས་འདི་ལ་ཞབས་ཕྱི་ཞུས་སྡོད་མཁན་གྱི་གང་ཟག་ཅིག་ལ་ངེད་ཀྱིས་མཐོང་གི་འདུག་རེད་བ་ཡ། འདི་ཁོ་རང་གི་འདས་པའི་གི་ཨ་ནི་བྱས་རྗེས་ནང་ལོགས་ལ་ཅིག་ལྟ་བ་ར་ཅིག་ཡིན་ན་ཨ་ནི་དངོས་ཡོད་གནས་སྟངས་སྒང་ལ་བོད་སྤྱི་པ་ལ་ཁུ་སིམ་པོའི་སྒང་ནས་ཅིག་རྐུབ་བཀྱག་དང་མཚན་ཅིག་མཚན་སྙན་གྲགས་དེ་འདྲའི་རྐུབ་བཀྱག་དང་དེ་འདྲའི་གི་རྩོད་གཞི་མེད་པའི་ཨ་ནི་ཁོ་རང་གི་ཁུ་སིམ་པོའི་སྒང་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུས་བསྡད་མཁན་གྱི་གང་ཟག་ཅིག་རེད། རེད་བ། ཨ་ནི་ད་མི་ཐོག་གཉིས་པ་འདྲ་བོ་ཅིག་མི་ཐོག་དང་པོ་དེ་ནི་ཁོ་རང་པཱ་ལགས་རེད། པཱ་ལགས་ཀྱིས་བོད་སྤྱི་པ་ལ་ཞབས་ཕྱི་ཞུས་ཡོད་པ་དེ་ཨ་ནི་ད་མི་མང་པོ་ཅིག་གིས་སྐུ་ངོ་བྱེ་མ་ཀ་ར་ལབ་དུས་ཙམ་པ་ལ་རེད་བ་ཡ། ཨ་ནི་མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། སྨར་ཁང་ལ་ཨ་ནི་མིང་འདོགས་རྩིས་ཤོད་ལ་སྐུ་ངོ་བྱེ་མ་ཀ་ར་ལབ་ཀྱི་ཡོད་རེད་ཟེར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་མང་པོ་ཅིག་གིས་དེ་འདྲའི་མགོ་ཚོས་ཀྱི་ཡོད་རེད། ཡིན་ནའི་ང་རང་གི་རྩིས་གཞི་དེ་ཨ་ནི་ཁོ་རང་གི་མི་རྒྱུད་ཀྱི་སྒང་ནས་ཨ་ནི་ཞལ་འདེབས་ག་ཚོད་བྱས་ཡོད་མེད། ཨ་ནི་ད་ལྟའི་གི་ད་མི་ཐོག་གཉིས་པ་ཁོ་རང་སྐབས་ལ་ཡིན་ན་ཡང་ང་རང་ཚོ་སྤྱི་པ་ལ་ག་ཚོད་དཀའ་ལས་རྒྱག་ཡོད་མེད་རོ་ཡ། ཨ་ནི་སློབ་སྦྱོང་དང་ཐོག་ག་རེ་གི་ཐོག་ནས་ཡིན་ན་ཡང་ཨ་ནི་ཁོ་རང་ལ་བཟང་སྤྱོད་ལྡན་པ་ཅིག་དང་མི་དེ་ཅིག་ད་ཚང་མས་གི་ཨ་ནི་མཚན་ཉིད་ཚང་ཡོད་སྐྱོ་འདྲ་བོ་ཅིག་ལབ་དགོས་རོ། ཡིན་ནའི་ཚང་མས་གི་ད་ག་ལབ་དགོས་རེད། འདོད་པ་གཞིར་བཟུང་འགྲོ་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་གང་ཟག་ཅིག་བརྒྱ་ཆ་100་རེད། ཨ་ནི་འདི་གཅིག་པོ་ཚིག་མ་རེད། ད་འདིའི་སྒང་ལ་ཁོ་རང་ལ་གལ་ཆེན་པོ་ག་རེ་འདུག་ལབ་ན། དཀའ་ངལ་ག་བ་ཡོད་པ་ར་ཅིག་ཡིན་ན་དེ་ལ་བྲོས་འགྲོ་གི་མ་བྲོས་ནས་རོ་ཡ། མི་མང་གི་ཨ་ནི་དྲི་བ་ག་ཚོད་ནག་པོ་བཏང་ཡ་ཡོད་ན་དེ་ལ་ཨ་ནི་གཡོལ་ནས་མ་འགྲོ་བའི་ཐོག་ནས་ཁོ་རང་གི་ཨ་ནི་དཀའ་ངལ་དྲི་བ་ནག་པོ་དེ་ཚོ་ལ་ཨ་ནི་གདོང་ཐུག་བྱས་ནས་མི་འདོད་ལན་རྒྱབ་ཐུབ་མཁན་ཅིག་དང་མི་མང་ལ་མ་ཅིག་མི་མང་དེ་གཙོ་བོ་བྱས་ནས་གལ་ཆེན་པོ་བརྩི་ཐུབ་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ་ལ་ང་རང་ཚོ་ལ་འགོ་ཁྲིད་དེ་འདྲ་འདྲ་བོ་ཅིག་དགོས་ཡ་དེ་གལ་ཆེན་པོ་དཔེ་རེད་བ་ཡ། མི་མང་གི་བདེ་སྡུག་དེ་ད་ང་རང་ཚོ་དམངས་གཙོའི་གཞུང་ཡིན་དུས་ཙམ་པ་ལ་ང་རང་ཚོ་དམངས་གཙོའི་ནང་ནས་མི་གལ་ཆེ་ཤོས་དེ་སུ་རེད། མི་མང་དེ་རེད་དེ་རོ། ད་མི་མང་གི་སྐད་དེ་ཨ་ནི་ང་རང་ཚོ་ཁོ་རང་འདྲ་བོ་ཅིག་ཁྱེར་བ་ར་ཅིག་ཡིན་ན་རྡ་རམ་ས་ལ་ལ་དངོས་གནས་ཁོ་རང་སྙོབ་ས་རེད། ང་ཚོའི་སྐད་མི་རེ་ངོ་རེ་གི་སྐད་དེ་ཨ་ནི་ཁོའི་ཨམ་ཅོག་ལ་གོ་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་ད་དེང་སང་གི་དེང་དུས་ཀྱི་ད་ལྟ་གི་ཨ་ནི་གཞུང་ཟིན་བསྡད་མཁན་སྤེན་པ་ཚེ་རིང་ཡིན་ན། ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད། མི་མང་གི་འགོ་ཁྲིད་ཅིག་རེད། མི་མང་གིས་བདམས་བཞག་པའི་གི་འགོ་ཁྲིད་ཅིག་རོ་ཡ། བདམས་ཐོན་བྱུང་བའི་གི་འགོ་ཁྲིད་ཅིག་རེད། འདི་མི་མང་གི་ཨ་ནི་སྐད་འདི་ད་ང་ཚོ་ཚང་མའི་གི་སྐད་མང་པོ་ཅིག་སྤེན་པ་ཚེ་རིང་གིས་ཉན་གི་མེད་དུས་ཙམ་པ་ལ་ང་ཚོ་མི་མང་དང་ཨ་ནི་འདི་བར་ལ་ད་འགོ་ཁྲིད་གཉིས་ཀྱི་བར་ལ་འབྲེལ་བ་འདི་ཆད་འགྲོ་དུས་ཙམ་པ་ལ་དཀའ་ངལ་འདི་ནས་སླེབས་ཡོང་གི་ཡོད་རེད། མི་མང་མང་པོ་ཅིག་འདོད་པ་མ་ཁེངས་པ་དང་བློ་འདོད་མ་ཁེངས་པ་དང་དེ་འདྲས་རེ་གཉིས་ད་ཡོང་སྲིད་ཀྱི་རེད། དངོས་ཡོད་གནས་སྟངས་སྒང་ལ་མི་མང་ང་དེ་གི་སྐད་དེ་གོ་གི་མེད་དུས་ཙམ་པ་ལ་ང་རང་ཚོ་ཁོ་རང་ཚོ་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་ཁ་ཤས་ཅིག་གི་སྐད་ཉན་ནས་ཨ་ནི་གཞུང་ཅིག་ཁྲིད་འགྲོ་གི་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད་རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ། བསྟན་འཛིན་དོན་གྲུབ་ཁྱོད་རང་གི་སྐད་ཆ་ཉན་འདོད་ཡོད་ན་གང་ཟག་ཉན་རོ། ཨ་ནི་ག་ལེ་ག་ལེ་བྱེད་དང་ངས་སུའི་སྐོར་བཤད་ཀྱི་ཡོད་མེད་དེ་ཨ་ནི་ཁྱོད་རང་མགོ་ཚོས་ཀྱི་རེད་རོ། ཨ་ནི་དུས་ཚོད་མེད་ན་ཕེབས་རོགས་བྱེད་རོ། ང་ལ་འདི་ག་ལ་འོ་རེད། དུས་ཚོད་མེད་ན་ཨ་ནི་ངས་ཁ་ཅིག་ཉན་ཐུབ་ཀྱི་མ་རེད། འདི་ཡིན་དུས་ཙམ་པ་ལ་ངས་དེ་ལ་ད་རིང་ཞིབ་ཕྲ་པོ་ཅིག་ག་ནས་ངས་ཀྱི་ཡང་། མི་མང་པོ་ཅིག་གིས་དུས་ཚོད་མང་པོ་ཅིག་སྐྱེལ་གྱི་འདུག་བསམ་སྲིད་ཀྱི་རེད་རོ། དཀའ་ངལ་ག་རེ་རེད་ལབ་ན་ང་ཚོ་སྐད་ཆ་རྡོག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 ་ཁ་ཤས་ཅིག་བཤད་པ་ར་ཅིག་ཡིན་ན་འདི་འགྲིག་གི་ཡོད་མ་རེད། ག་ཅི་ལབ་ན་འདི་སྤྱི་ཚོགས་འཁྲུག་ཡ་ལ་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ལ་རྒྱུ་མཚན་དང་ལྡན་པའི་ཐོག་ནས་སྐད་ཆ་ཅིག་མར་འགྲོ་དགོས་ཡ་དེ་གལ་ཆེན་པོ་དཔེ་རེད། དུས་ཚོད་ཡོད་ན་ཉན་རོགས་བྱེད་རོ་ཡ། ཁྱོད་རང་ལ་ནག་པོ་གང་མེད་ད་རོ། ང་ཁྱོད་ངོ་ཤེས་ཀྱི་མེད། ཨ་ནི་ཡ། འདི་ཡིན་དུས་ཙམ་པ་མི་གཅིག་ལ་དོན་དག་ཅི་ཡང་མེད་བ་ལ་ང་ད་ལྟ་ཞོགས་ཀས་སྔ་པོ་བྱས་ཞོགས་ཇ་ཟ་ཟ་ཟིན། ཨང་ཁྱོད་རང་ཚོ་ལ་མགོ་སྐོར་ཡོད་ཅིག་ནག་པོ་འདྲ་བོ་ཅིག་ལབ་སེམས་པ་འཁྲུག་བཅུག་ན་ཆོ་མི་འདུག་འདི་ཡིན་དུས་ཙམ་པ་འདི་ངེད་ཀྱི་དམིགས་ཡུལ་མེད་རོ། ཁྱེད་རང་དུས་ཚོད་བཏོན་ཉན་རོགས་བྱེད། ད་གཙོ་ཆེ་ཤོས་དེ་སྐུ་ངོ་སྐལ་རྡོར་འདྲ་བོ་ཅིག་ཡིན་ན་ད་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ནའི་ད་ལྟའི་གི་གནས་སྟངས་དེ་ད་ལྟའི་གི་གནས་ཚུལ་དེ་ལ་ལྟ་བ་ར་ཅིག་ཡིན་ན་རོ། དཀོན་མཆོག་གསུམ། དྲང་པོ་ལབ་གོ། ངས་སྐད་ཆ་དེ་བཤད་པ་ར་ཅིག་ཡིན་ན་མི་མང་པོ་ཅིག་འདོད་པ་མ་ཁེངས་པ་འདྲ་བོ་ཅིག་ད་ཡོང་སྲིད་ཀྱི་རེད་རོ། ཡིན་ནའི་ད་ད་ལྟ་དེ་ལ་རེད་ད། ད་ལྟ་དེ་ལ་ད་གལ་ཆེ་ཤོས་ཅིག་ངས་ག་རེ་མཐོང་གི་འདུག་ལབ་ན། མི་མང་པོ་ཅིག་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་ལ་རྒྱབ་སྐྱོར་མང་པོ་བྱས་ཡོད་རེད། ད་སྤྱི་འཐུས་བདམས་ཡ་ཡོད་རེད་བ། ཨ་ནི་སྤྱི་འཐུས་ལ་རྒྱབ་སྐྱོར་བྱས་སོ་སོའི་གི་ཨ་ནི་བདམས་བཞག་པའི་གི་མི་དེ་གང་ཟག་དེ་ཨ་ནི་རྒྱལ་ཁ་མ་ཐོབ་པ་དང་ཨ་ནི་འདི་ལ་ཅིག་གྲུབ་འབྲས་མེད་པ་འདྲ་བོ་ཅིག་ཕར་ལྟ་དུས་ཙམ་པ་གྲུབ་འབྲས་མེད་པ་འདྲ་བོ་ཅིག་མཐོང་གི་རེད་རེད་བ། ཡིན་ནའི་ང་ཚོའི་གི་འོས་ཤོག་དེ་ག་ཚོད་གལ་ཆེན་པོ་ཡིན་དང་མ་ཡིན་ལབ་ཡ་དེ། དཔེར་ན་འདྲ་བོ་ཅིག་ཡིན་ན་སྤེན་པ་ཚེ་རིང་ལ་བརྒྱ་ཆ་100་ནས་100་ཐོབ་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གི་ཀླད་པ་ནང་ལོགས་ལ་འགོ་ཁྲིད་ཅིག་ཡིན་པའི་ཆ་ནས་རོ། ཁོ་རང་གི་འགོ་ཁྲིད་སུ་འདྲ་ཅིག་ཡིན་ན་རོ། བརྒྱ་ཆ་100་ནས་100་ཐོབ་པ་ར་ཅིག་ཡིན་ན་ཁོ་རང་གི་བྱེད་བཞག་རྒྱུ་ཚང་མ་འགྲིག་བསྡད་རྒྱུ་ཅིག་དང་ཨ་ནི་དེ་ལ་ཅིག་དག་ཞུ་བྱེད་མཁན་མེད་མཁན་འདྲ་བོ་ཅིག་དང་ཨ་ནི་ཁོ་རང་གི་ག་རེ་བྱེད་པ་དེ་འགྲིག་གི་ཡོད་འགྲོ་བསམ་བསམ་འདྲ་བོ་ཅིག་གི་སྣང་བ་ཡོང་མ་སྲིད་པ་མ་རེད་བ། རོ་ཡ། སྣང་བ་ཡོང་མ་སྲིད་པ་མ་རེད། འདི་ཡོང་གི་རེད་བ། བརྒྱ་ཆ་100་ནས་100་གཅིག་ལ་བླུགས་བཞག་ན། ད་ད་ལྟ་འདྲ་བོ་ཡིན་ན་དམར་ཤོག་གི་གཞུང་ཞི་ཅིན་ཕིང་འདྲ་བོ་ཅིག་ཡིན་ན་ཁོ་རང་བརྒྱ་ཆ་100་ནས་100་ཐོབ་ཤག་ཤག་རེད། ཨ་ནི་ཁོ་རང་ག་རེ་བྱེད་པ་དེ་ཁོ་རང་གི་འགྲིག་བསྡད་རྒྱུ་འདྲ་བོ་ཅིག་མ་གཏོགས་ཁོ་རང་མི་དྲུག་བདུན་ཅིག་གི་ལྟ་བ་མཐུན་སོང་ན་ཨ་ནི་འགྲིག་གི་རེད་ད། དཀའ་ངལ་ཡོད་མ་རེད་བ། ཡིན་ནའི་རྒྱ་ནག་ལ་དཀའ་ངལ་མེད་པ་མ་རེད་བ། དཀའ་ངལ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དམར་ཤོག་གི་གཞུང་དེ་ཅིག་དང་དམངས་གཙོ་གི་གཞུང་དེ། དམངས་གཙོ་གི་གཞུང་ནང་ལོགས་ལ་ཁྱེད་རང་གི་རྒྱབ་སྐྱོར་བྱེད་བཞག་རྒྱུ་གི་མི་དེ་ལ་འོས་ཤོག་རོ། སོ་སོ་གི་རྒྱབ་སྐྱོར་བྱེད་བསྡད་ས། སོ་སོ་གི་དགོས་པ་རྒྱུ་མཚན་ཐོག་ནས་རྒྱབ་སྐྱོར་བྱེད་བསྡད་སའི་གི་གང་ཟག་དེ་ཤོར་བ་ར་ཅིག་ཡིན་ན་ཡིན་རོ། ང་རང་ཚོ་མི་སྤེན་པ་ཚེ་རིང་ལ་མི་བརྒྱ་ཆ་90་གི་འོས་ཤོག་བླུགས་ཡོད་ན་ཡང་བརྒྱ་ཆ་10་ཅིག་གི་འོས་ཤོག་བླུགས་མེད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གི་ཀླད་པ་ནང་ལ་ང་ལ་བརྒྱ་ཆ་90་མ་གཏོགས་མེད། བརྒྱ་ཆ་10་དེ་ང་ལ་འདོད་པ་ཁེངས་ཀྱི་ཡོད་མ་རེད། བརྒྱ་ཆ་10་དེ་ང་ལ་རྒྱབ་སྐྱོར་མེད་རེད་བསམ་པའི་གི་ཁོ་རང་ལ་ཅིག་དྲན་གསོ་ཅིག་སླེབས་བསྡད་ཀྱི་རེད་བ། རོ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་འགོ་ཁྲིད་འདི་ཨ་ནི་ཅིག་ས་ཆ་ཅིག་ག་ལ་དྲང་བདེན་ཅིག་དང་ཨ་ནི་ཕྱི་གསལ་ནང་གསལ་ཅིག་ག་ལ་སླེབས་ཡོང་དུས་ཙམ་པ་ལ་འགོ་ཁྲིད་འདི་གི་ཀླད་པ་ནང་ལོགས་ལ་འདི་ང་འགྲེལ་བཤད་མ་རྒྱག་རང་རྒྱག་རེད་བསམ་བསམ་འདྲ་བོ་ཅིག་གི་ཁྱོད་རང་གི་འོས་ཤོག་འདི་གི་འདི་ག་གི་ཁྱད་པར་བཟོ་གི་ཡོད་རེད་ད། འོས་ཤོག་གི་བླུགས་ས་འདི་གི་གང་ཟག་འདི་མ་ཐོབ་པ་ར་ཅིག་ཡིན་ནའི་ཁྱོད་རང་འོས་ཤོག་བླུགས་པ་ཙམ་གྱིས་དཀའ་ངལ་འདི་འདྲ་ཅིག་ཆགས་ག་ལ་བར་སྤྱི་ཚོགས་འདི་ལ་ཞབས་ཕྱི་འདི་འདྲ་ཅིག་ཞུ་ཐུབ་ཀྱི་ཡོད་རེད། སྤྱི་ཚོགས་འདི་གི་འགོ་ཁྲིད་འདི་གི་ཨ་ནི་བླུན་པོ་ཆུ་ནང་ག་ཁྲིད་འདྲ་བོ་སྤྱི་ཚོགས་ག་བ་ཁྲིད་ཁྲིད་འདྲ་བོ་ཅིག་མིན་པ་འདི་ཁོ་རང་གི་ཀླད་པ་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་10་ནས་20་བར་ལ་ང་ལ་མེད་ད། གཞན་པ་ཚང་མ་ང་ལ་ཡོད་ན་ཡང་མི་འདུག་ཡིན་ནའི་བརྒྱ་ཆ་10་20་འདི་ངེད་ཀྱི་འདོད་པ་ཁེངས་པ་ཅིག་ག་འདྲ་བཟོ་ཐུབ་ས་རེད་བསམ་ནས་འགོ་ཁྲིད་ཅིག་དངོས་གནས་ཁོ་རང་ཨ་ནི་ཅིག་ཀླད་པ་ཡག་པོ་ཅིག་ཡོད་ན་རེད་ད། བསམ་བློ་བཏང་ཤེས་མཁན་ཅིག་དང་མི་རིགས་དང་རྒྱལ་ཁབ་ལ་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་རེད་བ། འགོ་ཁྲིད་ཅིག་གིས་བསམ་བློ་བཏང་བརྒྱ་ཆ་100་བཏང་གི་རེད། བསམ་བློ་མ་བཏང་བ་ར་ཅིག་ཡིན་ན་ཞེད་སྣང་བྱེད་སའི་གི་བརྒྱ་ཆ་10་ནས་20་བར་ལ་འོས་ཤོག་བླུགས་མེད་སྐྱོ་དེ་གི་ལ་ཞེད་སྣང་བྱེད་སའི་གི་ས་ཆ་ཅིག་བརྒྱ་ཆ་100་ཆགས་ཀྱི་རེད་རེད་བ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་འོས་ཤོག་ཁྱེད་རང་ཚོ་གི་ཨ་ནི་བླུགས་སའི་གི་འོས་མི་དེ་ཐོབ་མེད་པ་ར་ཅིག་ཡིན་ན་ཡང་གང་ཡོད་མ་རེད། ཁྱེད་རང་གི་སྐད་འདི་གོ་ཚར་རོ། ད་མི་མང་པོ་ཅིག་གིས་འོས་ཤོག་བླུག་ག་འགྲོ་གི་ཡོད་མ་རེད། མ་བླུག་ཡའི་རྒྱུ་མཚན་ག་རེ་ལབ་ན། འོས་ཤོག་མ་བླུག་ཡའི་རྒྱུ་མཚན་ག་རེ་ལབ་ན་ད་ཅིག་འདི་ཐོབ་ནས་འགྲོ་གི་རེད། ངས་བླུག་མ་བླུག་ག་རེ་ཡོད་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་མི་མང་པོ་ཅིག་ཡོད་རེད། ཁ་ཤས་ལ་ནི་ཨ་ནི་འོས་ཤོག་བླུག་ཡ་གི་ཅིག་ཆ་རྐྱེན་ཚང་གི་ཡོད་མ་རེད་རོ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཁ་ཤས་ལ་ནི་ཨ་ནི་འོས་ཤོག་བླུག་ན་ཡང་ཆོས་ཡོད་མ་རེད། གང་ཡིན་ཟེར་ན། འོས་ཤོག་བླུག་ག་འགྲོ། འོས་ཤོག་བླུག་དུས་ཙམ་པ་ལ་ང་ཁོ་ངའི་གྲོགས་པོ་གིས་ང་ལ་འདི་མིང་འདི་སྤྲད་སོང་ངས་བླུག་ཡིན་ལབ་ཡ་ཅིག་མ་གཏོགས་འགན་མ་འཁྱེར་བའི་སྐད་ཆ་ཅིག་མང་པོ་ཅིག་ཡོད་རེད་ད། དེ་འདྲས་ཡིན་དུས་ཙམ་པ་འདི་ཚོ་ཚང་མ་ལ་ཆོས་ཡོད་མ་རེད། ཡིན་ནའི་སོ་སོ་ངོས་ནས་ད་མང་པོ་ཅིག་གིས་ད་ལྟ་ངས་འོས་ཤོག་བླུག་ས་ལ་ག་རེ་མཐོང་སོང་ལབ་ན་རོ། ང་འགྲོ་དུས་ཙམ་པ་ལ་མི་མང་པོ་ཅིག་གྲ་སྒྲིག་ཁོ་རང་མི་འདུག་རོ། གྲ་སྒྲིག་ཁོ་རང་མི་འདུག་ག་རེ་བྱེད་ཀྱི་འདུག་ལབ་ན་མི་མང་པོ་ཅིག་འོས་ཤོག་བླུག་ག་སླེབས་ཀྱི་འདུག་འོས་ཤོག་བླུག་ས་འགྲམ་སླེབས་རོ། ཨ་ནི་ཕེ་སི་བུག་ལྟ་ནས་ཨ་ནི་མི་ཁ་རྒྱག་པ་ཁ་ཤས་ཅིག་ག་བ་ལ་ག་རེ་བཤད་ཡོད་ན་ཨ་ནི་འདི་ཚོ་མིང་བླུགས་བཞག་པ་མ་གཏོགས་རོ། གྲ་སྒྲིག་ཁོ་རང་ནང་ལ་མི་འདི་ལ་ཅིག་ཉམས་ཞིབ་བྱས། མི་འདི་ཅིག་ག་རེ་བྱེད་ཡ་རེད་ཤག་ག་འདྲས་བྱེད་ཡ་རེད་ཤག་དེ་འདྲས་འོས་ཤོག་འདི་ལ་ད་ལྟ་ང་ཚོ་གང་ཟག་ད་ག་ལ་འོ་རེད། ཉུང་ཤས་ཅིག་གིས་འོས་ཤོག་འདི་གལ་ཆེན་པོ་ག་ཚོད་ཡིན་པ་དེ་ཧ་གོ་གི་མི་འདུག་རོ་ཡ། འོས་ཤོག་བླུག་ས་གི་ལའིན་དེ་བང་སྒྲིག་ས་ལ་སླེབས་དུས་ཨ་ནི་གཞི་ནས་ངོ་དེབ་ལྟ་བསྡད་ཀྱི་འདུག་ངོ་དེབ་ནང་ལ་ལྟ། ཨ་ནི་ཁོ་རང་ཚོ་ཝ་ཊི་སི་ཨེབ་གུ་རུབ་འདྲ་བོ་དེ་འདྲའི་ནང་ལ་ལྟ། ཨ་ནི་སུ་ལ་བླུག་དགོས་ཡོད་མེད་ལྟ་བསྡད་ཀྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ང་ཅིག་འདི་སེམས་པ་ཏོག་ཙམ་ཐབས་སྐྱོ་བོ་ཅིག་གི་གནད་དོན་ཅིག་ཆགས་ཀྱི་འདུག་བ། ང་རང་ཚོ་དམངས་གཙོ་ལོངས་སུ་སྤྱོད་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ་ལ་རོ། དངོས་གནས་དམངས་གཙོའི་གི་འགན་ཅིག་ཡོད་རེད་རོ་ཡ། འོས་ཤོག་འདི་སོ་སོ་གི་ཐོབ་ཐང་ཡིན་དུས་ཙམ་པ་འདི་ཚོ་དེ་འདི་ཚོ་དངོས་གནས་ཁོ་རང་ད། ད་རིང་འདི་ལ་ད་སྐད་ཆ་མ་བབས་བཞག་ཡིན་ད་རོ་ཡ། ད་རིང་འདི་ལ་ངེད་ཀྱི་འོས་སྤྱི་ཡོངས་ཀྱི་རྒྱང་རིང་པོ་ནས་མ་ཅིག་ལྟ་དུས་ཙམ་པ་ལ་རོ། སྤྱི་ཡོངས་ཀྱི་ང་རང་ད་འདི་ངའི་བསམ་ཚུལ་རེད་ད་རོ་ཡ། ང་རང་གི་མཐོང་ཚུལ་དང་ངེད་ཀྱི་ད་ག་འདྲས་འདྲ་བོ་ཅིག་མཐོང་གི་ཡོད་མེད། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བསམ་བཞག་ལབ་རེད། ད་ཁྱོད་རང་ཚོ་ལ་མི་འདོད། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བསམ་བཞག་ལབ་རོ། ད་འདི་ཡིན་ད། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བསམ་སོང་ལབ་ན། ད་འདི་ཁྱོན་ཡོངས་ཀྱི་འོས་བསྡུ་གི་སྐབས་མཚམས་ལ་ཨ་ནི་ཆབ་སྲིད་ཀྱི་ཨ་ནི་གནད་དོན་མང་པོ་ཞེ་པོ་ཅིག་ཡར་མར་འགུལ་སྐྱོད་བཏང་རེད། ང་རང་ཚོ་བོད་པ་མང་པོ་ཅིག་ལ་འདི་གི་ཨ་ནི་དཀྲུག་དཀྲུག་བཏང་ཡོད་རེད་བ། འོས་བསྡུ་ད་ ད་རིང་གི་སྐབས་མཚམས་གཅིག་པོ་མ་རེད། 2021གི་འོས་བསྡུ་ལ་ཡིན་ན་འདྲ། 2026གི་འོས་ཤོག 2021ལ་ཨ་ནི་ང་རང་ཚོ་ཅིག་ལྡོག་ཏུ་མེད་པའི་གི་ལྷགས་པ་རྒྱག་ཡ་ཅིག་ཡོད་རེད་ད། རོ། ང་ཚོ་བཀག་མ་ཐུབ་ཡ་གི་ལྷགས་པ་ཅིག་རྒྱག་གི་རེད། ཆབ་སྲིད་ནང་ལོགས་ལ། འོ་འདི་ཆབ་སྲིད་རྒྱག་དུས་ཙམ་པ། འདི་རྒྱག་དུས་ཙམ་པ་ལ་ཁྱེད་རང་ཅིག་ད་ལྟ་བར་དུ་ད་སྲིད་སྐྱོང་བྱས་ཡོད་ན། དཔེར་ན་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ཡིན་ན་འདྲ། སྤེན་པ་ཚེ་རིང་ཡིན་ན་འདྲ། སྐུ་ངོ་སྐལ་རྡོར་ཡིན་ན་འདྲ། སྐུ་ངོ་བཀྲས་མཐོང་སུ་ཡིན་ན་ད། རོ། འདི་ནང་ལོགས་ལ་རོ། ལྡོག་ཏུ་མེད་པའི་ལྷགས་པ་དེ་བརྒྱབ་ཡོང་དུས་ཙམ་པ་ལ། ཁོང་ཚོ་ལ་ད་རང་དབང་ཡོད་མ་རེད། ད་རང་དབང་མེད་པ་ཆགས་འགྲོ་གི་རེད། 2021ལ་དེ་འདྲའི་གི་ལྷགས་པ་ཅིག་བརྒྱབ་རེད། ཨ་ནི་དེ་འདྲའི་གི་ལྷགས་པ་ཤུགས་ཆེན་པོ་ཅིག་གི་ནང་ནས་ད་འདི་སྐུ་ངོ་སྐལ་རྡོར་ཅིག་འོས་བསྡུ་སྐབས་ཀྱི་ཨ་ནི་ཉི་མ་གཉིས་སྔོན་ལ་ང་རང་ཚོ་ག་རེ་བྱུང་ཡོད་པ་དེ་ང་ཚོ་ཧ་གོ་གི་རེད་བ། 2021ལ་ག་རེ་བྱུང་ཡོད་མེད། ད་2021དེ་བཞག་ཞོག་ད་ལོ་སྐད་ཆ་རྙིང་པ་དེ་ཚོ་མང་པོ་བྲུས་བསྡད་ན་ཨ་ནི་གཅིག་གི་ཡང་འདི་ལ་སྒྲོ་བཏགས་ནས་ཡང་སྐད་ཆ་མང་པོ་ཆགས་ཀྱི་རེད་བ། འདི་ཕར་བཞག་ཞོག་རེད་བ། ད་2026ལོ་ལ་ཨ་ནི་ལྡོག་ཏུ་མེད་པའི་ལྷགས་པ་འདི་ག་བ་ལ་བརྒྱབ་རེད་ལབ་ན། མང་པོ་ཅིག་གིས་གནས་ཆུང་ཆོས་རྒྱལ་གྱི་ཨ་ནི་བཀའ་ལུང་ཅིག་ཕེབས་ཡོད་རེད། རོ། འདི་བཀའ་ལུང་འདི་ཕེབས་ནས་ཨ་ནི་གདན་ས་དམིགས་བསལ་གྱི་ཨ་ནི་འབྲས་སྤུངས་ལ་ཨ་ནི་འདི་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་རོ་ཡ། ང་རང་ཚོའི་གི་ད་ལོ་རྒྱུས་ཀྱི་སྟེང་ལ། ད་ལྟ་སྤྱི་འཐུས་ད་གོ་བོ་ཕན་བདེ་འདྲ་བོ་ཅིག་ཡིན། སྤྱི་འཐུས་གཉིས་ཡོད་རེད། རོ་ཡ། སྤྱི་འཐུས་གཉིས་དེ་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་ལགས་ལ། ཨ་ནི་གཅིག་ད་ག་ལ་བོར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ད་ལ་ལུང་པ་གང་བཤད་རེད། རེད་བ། ད་འདིའི་ནང་ནས་གནས་ཆུང་གི་བཀའ་ལུང་ཡིན་ལབ་ནས་འོ་འདི་འདྲ་འདྲ་བོ་ཅིག་སླེབས། ཨ་ནི་འདིའི་བཀའ་ལུང་འདི་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གང་ཟག་ད་ལྟ་རྡོ་རྗེ་གནས་ཆུང་གི་ད་སྐྱེ་རྒྱུ་རྡོ་རྗེ་གི་ཨ་ནི་འགྲེལ་བཤད་ཅིག་བརྒྱབ། འདིའི་ནང་ནས་འགྲེལ་བཤད་རྒྱག་པ་མ་ཚད་བཀའ་ལུང་བཤད་པ་མ་ཚད་ཁོ་རང་གི་བསམ་ཚུལ་ཚང་མ་བཤད། རེད་བ། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚང་མ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་ལ་ཨ་ནི་རེད་དོན་དག་བཤད་ཡ་དང་ཁོ་རང་གི་ལ་ལུང་པ་མང་པོ་ཅིག་བརྒྱབ་ནས་ད་དོན་དག་རྡོག་རྡོག་བཤད་རེད། ད་སྐད་ཆ་དེ་འདྲ་ཅིག་སྐད་ཆ་འདི་བཤད་པ་ལ་བརྟེན་ནས་དཀའ་ངལ་འདི་ངེད་ཀྱི་ང་རང་གི་བསམ་ཚུལ་ལ། ཡིན་ཡ། དཀའ་ངལ་འདི། ཆོས་བརྒྱུད་ཁག་གི་སྤྱི་འཐུས་གཉིས། ཆོས་བརྒྱུད་ཁག་གི་སྤྱི་འཐུས་གཉིས་གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ལ། དེ་འདྲས་ཀྱི་ཁོ་རང་གཉིས་ཀྱི་མ་གཅིག་བཀའ་བཀྱོན་བཏང་ས་འདྲ་བོ་ཅིག་དང་གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་གཉིས་ལ་ལག་པ་འཇུས་རེད་མ་གཏོགས་རེད་བ། ཨ་ནི་འདི་ལག་པ་འཇུས་ནས་འདི་ཕོག་ས་དེ་སྐལ་རྡོར་ལ་ཕོག་སོང་བསམ་བསམ་འདྲ་བོ་ཅིག་ག་རེ་བྱས་ནས་ཡིན་ཡང་འདི་འགྲེལ་བཤད་ངེད་ཀྱི་འདི་རྒྱབ་ལོགས་ལ་བྱུང་རིམ་འདི་ཤེས་ཀྱིན་ད། གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་ན། ད་ཁོ་རང་གཉིས་ཀྱི་ཆོལ་ཁའི་གི་ཆ་ནས་མདོ་སྟོད་སྤྲུལ་ནས་མ་བཏགས་རྒྱུ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དུག་དེ་འདྲས་ཅིག་བཏང་བཞག་ཡོད་རེད། ཨ་རོ་ཁམས་པ་དེ་ཚོའི་གི་ལ་ནས་ང་ཚོས་གི་རེད་བ། ད་ངས་འདི་རྒྱུ་མཚན་ཤེས་ཀྱིན་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་རོ་ཁམས་པ་དེ་ཚོ་ཅིག་ཨ་ནི་མ་ཤེས་པ་དང་ཞེན་ཁོག་ཚ་བོ་དང་ཨ་རོ་ཁམས་པ་དེ་ཚོ་གི་ད་ཕལ་ཆེར་དཔུང་སྒྲིག་པ་དང་དེ་འདྲས་ཀྱི་ཨ་ནི་ཅིག་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཏང་བཞག་ཡོད། འདི་ཡིན་དུས་ཙམ་པ་ལ་དེ་འདྲས་རེད་བསམ་ནས་མི་མང་པོ་ཅིག་གིས་རེད་བ། དེ་ལ་མ་དགའ་བ་བྱེད་ཀྱི་ཡོད་རེད། དངོས་ཡོད་གནས་སྟངས་རེད་ད། འདིའི་སྒང་ལ། ད་རིང་གི་འདི་སྐལ་རྡོར་འདི་ཡིན་ཡང་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆོལ་ཁ་གསུམ་ལབ་ན་ད་ཆོལ་ཁ་གཉིས་ཀྱི་མི་ད་100%རེད། སྐལ་རྡོར་ཨ་མ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དབུས་གཙང་རེད། ཨ་ཕ་འདྲ་བོ་ཅིག་མདོ་སྟོད་རེད་རོ་ཡ། ད་ལྟའི་གི་ཆ་ལ་ཡིན་ན་ཁོ་རང་ནང་མི་འདྲ་བོ་ཅིག་ཡིན་ན་ཡང་མི་འདུག་ཡ། ཁོ་རང་མདོ་སྟོད་ཡིན་ན་ཡང་ཁོ་རང་གི་སྐྱེ་དམན་དེ་དབུས་གཙང་སྤྲུལ་ནས་མ་བཏགས་རྒྱུ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། སྐལ་རྡོར་འདྲ་བོ་ད་སྙིང་རྗེ་ལ་འགྲོ་ཡ་ཡོད། ཡིན་ནའི་སྐལ་རྡོར་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་ཆོལ་ཁ་དང་དེ་འདྲས་ལ་ཆོས་ནས་རང་ཅིག་ཆོལ་ཁ་དང་འཐེན་འཁྱེར་དང་དེ་འདྲས་ཀྱི་མི་རིགས་ལ་མི་རིགས་ཕར་ཚུར་དབྱེ་འབྱེད་བྱེད་ཡ་གི་སྐད་ཆ་དེ་ད་ལྟ་བར་དུ་སྐལ་རྡོར་གྱིས་100%བཤད་ཀྱི་ཡོད་མ་རེད། རོ་ཡ། བཤད་མྱོང་ཡོད་མ་རེད་ལབ་ན་འགྲིག་གི་འདུག་མི་རིགས་དབྱེ་འབྱེད་བྱེད་ཡ་གི་ཆོལ་ཁ་དབྱེ་འབྱེད་བྱེད་ཡ་དང་དེ་འདྲས་ཀྱི་སྐད་ཆ་དེ་བཤད་མྱོང་ཡོད་མ་རེད་རོ་ཡ། འགོ་ཁྲིད་འདི་ག་རེ་ཤེས་ཀྱི་རེད། མི་རིགས་གཅིག་འཐབ་རྩོད་གཅིག་རྒྱལ་ཁབ་གཅིག་ལབ་ནས་མི་འདུག་བས། དེ་འདྲའི་རྐྱང་རྐྱང་སྒང་ལ་འགྲོ་བསྡད་མཁན་གྱི་གང་ཟག་ཅིག་རེད། ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ལབ་ན་འདྲ། ནམ་བར་ཝན། ད་ལྟའི་གི་སྤྱི་ཚོགས་ཀྱི་སྤྱི་འཐུས་ཀྱི་ཨ་ནི་སྒྲོམ་གཞི་འདིའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཤོག་ཁག་གཉིས་ཆགས་བསྡད་པ་ཅིག་དང་ཤོག་ཁག་གཉིས་ནས་ཤོག་ཁག་གཅིག་འདི་ཨ་ནི་དབུས་གཙང་དང་མདོ་སྨད་གཉིས་མཉམ་དུ་འགྲོ་བསྡད་རྒྱུ་ཅིག་ཡིན་པ་དེ་ང་ཚོ་གསལ་པོ་ཞེ་པོ་རེད། འདི་གི་རྒྱབ་ལོགས་ལ་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་དེ་གཞི་རིམ་མི་མང་ལབ་ན་འདྲ། ད་ལྟའི་གི་མི་དེ་ཚོ་གཞི་རིམ་མི་མང་ལབ་ཡ་འདི་གི་རྒྱབ་སྐྱོར་བྱེད་ནས་ཆོལ་ཁ་དེ་གཉིས་ཀྱི་བར་ལ་འགྲོ་བསྡད་ཀྱི་ཡོད་རེད། ཤུགས་རྒྱག་ནས་ཁོང་ཚོའི་གི་བསམ་ཚུལ་ནང་བཞིན་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེའི་རྒྱབ་ལོགས་ལ་ཤུགས་རྒྱག་མཁན་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་ག་རེ་ཆགས་ཀྱི་འདུག་ལབ་ན། དཀའ་ངལ་དེ་ཚང་མ་དེ་འདྲ་ཅིག་སྒང་ལ་སླེབས་ཡོང་གི་འདུག་རེད་བ་ཡ། དཀའ་ངལ་དེ་འདྲ་ཅིག་སླེབས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་ཨ་རོ་ཁམས་པ་ལབ་ཡ་འདྲ་བོ་ཅིག་དང་སྤྱི་ཚོགས་ནང་ལོགས་ལ་མདོ་སྟོད་མི་དེ་ཅིག་བསམ་བློ་བཏང་མ་ཤེས་མཁན་ཅིག་དང་དཔུང་སྒྲིག་བསྡད་མཁན་ཡིན་པ་འདྲ་བོ་ཅིག་དང་དེ་འདྲ་གི་གནས་ཚུལ་སྡུག་འདྲ་བོ་དང་མ་སོང་ན་ཤུགས་ཆེན་པོ་བཏང་རེད་བ། དང་དེའི་སྟེང་ནས་ཨ་ནི་ད་ལྟའི་གི་དངོས་གནས་ཁོ་རང་ཡང་སྐད་ཆ་དངོས་ཡོད་གནས་སྟངས་ཅིག་བཤད་ཀྱི་ཡིན་ད་རེད་བ་ཡ། དངོས་ཡོད་གནས་སྟངས། མི་ལབ་ཡ་འདི་དགྲ་དྲང་དགོས་རེད། རེད་བ་ཡ། སོ་སོ་ཤི་དགོས་དུས་ཙམ་པ་ལ་གཤིན་རྗེ་ཆོས་རྒྱལ་འགྲམ་ལ་ང་རྩིས་རྒྱག་ག་ང་རང་འགྲོ་དགོས་ཡོད་དུས་ཙམ་པ་ལ་དགྲ་དྲང་དགོས་རེད་ད། སྤྱི་བཏང་གི་ཁམས་པའི་མི་མང་གི་མདོ་སྟོད་ལབ་ན་འདྲ། ཁམས་པ་མི་མང་གི་མི་ཁོ་རང་གི་གཤིས་ཀ་ནང་ལོགས་ལ་སོ་སོ་མི་དེ་བདག་པོ་རྒྱབ་ཐུབ་མཁན་ཅིག་དང་སོ་སོ་མི་དེ་བདག་པོ་ཞེ་པོ་ཅིག་རྒྱབ་བསྡད་ཡ་ཅིག་དང་སོ་སོ་མི་ལ་ཆེ་མཐོང་སྤྲད་ཡ་གི་ཁོ་རང་ལམ་ལུགས་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། སོ་སོ་མི་ཕ་ཡུལ་གཅིག་པ་སྤུན་ཀྱག་ཡིན་ན་ད་དེ་བས་ཀྱང་ཕ་ཡུལ་གཅིག་པ་ཨ་ནི་ཅིག་དེ་འདྲས་ཀྱི་རིགས་དེ་ལ་སོ་སོ་རང་གི་བདག་པོ་རྒྱག་དགོས་བདག་པོ་རྒྱག་ཡ་གི་ཁོ་རང་ཚོ་ལ་ད་དངོས་གནས་གཤིས་ཀ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་འདི་མཚམས་མཚམས་བྱེད་སྟངས་ནོར་གི་འདུག་རེད་བ་ཡ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ཅིག་སོ་སོ་མི་དེ་བདག་པོ་རྒྱག་དུས་ཙམ་པ་ལ་ཅིག་ཟང་ངེ་ཟིང་ངེ་མང་པོ་ཅིག་བྱེད་ཡོང་དུས་ཙམ་པ་ལ་འདི་དངོས་ཡོད་གནས་སྟངས་རེད་ད། ཁྱེད་རང་ཚོ་ད་ང་རང་གི་མཐོང་ཚུལ་རོ། ང་དང་ང་འདྲ་བ་མི་མང་པོ་གི་མཐོང་ཚུལ་ནང་ལོགས་ལ་ཁྱེད་རང་ཚོ་གི་ཨ་ནི་ཟང་ངེ་ཟིང་ངེ་བྱེད་ནས་ལབ་ཡ་ཅིག་ཟང་ངེ་ཟིང་ངེ་བྱེད་ལབ་དུས་ཙམ་པ་ལ་ག་འདྲས་ལབ་དགོས་རེད་ལབ་ན། སོ་སོའི་གི་དོན་དག་གཙོ་བོ་འདི་ག་ལ་ཟིན་དགོས་ཡ་དེ་གལ་ཆེན་པོ་རེད་བ། འདི་མ་ཟིན་པ་བྱས་ཁྲ་ཆིལ་བི་ཆིལ་མང་པོ་བྱས་ཁ་བཏགས་བཏང་གི་ཤ་རྒྱབ་གནམ་ཐང་ལ་བསུ་ག་སླེབས་ཨ་ནི་ཅིག་མི་མང་པོ་བང་སེ་བང་ར་ཅིག་བྲིས་ཨེ་འདྲ་བྱེད་དེ་དེ་མི་སྤྱི་བཏང་ང་རང་དགའ་བོ་ཡོད་ད། དྲང་པོ་ལབ་གོ་ང་དགའ་གི་འདུག་ག་ཅི་ལབ་ན་ང་རང་གི་རྒྱབ་སྐྱོར་བྱེད་ས་མི་དེ་ཚོ་ལ་ཅིག་བསུ་ག་སླེབས་པ་ར་ཅིག་ཡིན་ན་དགའ་གི་འདུག་ད། ཡིན་ནའི། ང་ཚོ་ཕྱོགས་གཞན་པ་ཅིག་ནས་ལྟ་དགོས་ཡ་དེ་ག་རེ་གལ་ཆེན་པོ་རེད་ཤག་ལབ་ན། ཕྱོགས་གཞན་པ་ཅིག་ནས། འདི། མིག་ནང་ལོགས་ལ་ང་རང་ཚོ་ཆོལ་ཁ་གསུམ་མཉམ་དུ་བྱས་ནས་བསྡད་ཡོད་རོ། རོ་ཡ། ཆོལ་ཁ་གསུམ་དེ་མཉམ་དུ་བསྡད་ཡོད་དུས་ཙམ་པ་ལ་འདིའི་ནང་ལོགས་ལ་ཡང་། དེ་ལ་སྐྱོན་ལྟ་བསྡད་མཁན། ང་རང་ཚོ་གཅིག་རྐང་པ་ག་འདྲ་འཐེན་དགོས་འདུག་སེམས་པ་གཏིང་ནས་མ་དགའ་མཁན་གྱི་གང་ཟག་ཉུང་ཤས་ཅིག་ཡོད་རོ། འདི་ཉུང་ཤས་དེ་གི་མིག་ནང་ལ་ཟུག་ནས་འདི་གི་སྤྱི་ཚོགས་ནང་ལོགས་ལ་དུག་བཟོས་ནས་ཨ་ནི་ཨ་རོ་ཁམས་པ་དེ་ཚོ་རྟ་དང་སྤྱང་ཀི་ལས་སྐྱོ་འདྲ་བོ་སྐད་རྒྱག་གི་འདུག་ང་ཚོ་གི་ཤ་རྒྱག་ཡ་དེ་ཕོ་ཁྱོ་ག་ཡིན་ན་ཨ་ནི་གི་ཤ་རྒྱག་ཡ་ཅིག་ཡོད་རོ། སོ་སོ་མི་ཚེ་ལོངས་ཚར་སྐྱོ་ཅིག་ཡིན་ན་ཨ་ནི་གི་ཤ་རྒྱག་ཡ་དང་དེ་ཚོ་ཅིག་རྟེན་འབྲེལ་འདྲ་བོ་ཅིག་དང་ཅིག་བརྩི་དུས་ཙམ་པ་ལ་ད་ཡང་འདི་ལ་སྤྱང་ཀི་ལས་སྐྱོ་འདྲ་བོ་བྱས། ཨ་ནི་དེ་འདྲའི་གི་སྐད་ཆ་ཚ་ར་ཚ་ར་ཚོ་ར་མང་པོ་བཤད་བསྡད་མཁན་ཡོད་རོ། འདི་ཡིན་དུས་ཙམ་པ་ང་ཚོ་གཟབ་གཟབ་བྱེད་དགོས་ས་འདི་ག་བ་ལ་དྲང་པོ་ལབ་གོ། ད་ང་ཚོ་ལབ་ན་འགྲིག་གི་མི་འདུག་ང་རང་གི་རྩིས་གཞི་འདྲ་བོ་ཡིན་ན་ང་དབུས་གཙང་ཁོངས་གཏོགས་འདྲ་བོ་ཅིག་ལ་ཆགས་བསྡད་དགོས་ད་རོ་ཡ། ངས་དབུས་གཙང་ཁོངས་གཏོགས་ལ་འོས་ཤོག་ནང་ལ་ད་འོས་ཤོག་ནང་ལ་ཆ་ཤས་ལེན་དགོས། འདི་ཡིན་དུས་ཙམ་པ་ལ་མདོ་སྟོད་ཀྱི་མི་མང་མང་པོ་ཅིག་ངས་འདི་ཟུར་ཟ་བྱེད་ཡ་གི་སྐད་ཆ་མེད། ད་ང་ཚོ་དབྱིན་ཇི་ཚིག་ལ་མ་སོང་ན་IQ level ལབ་ཀྱི་རོ། IQ level འདི་ཨ་ནི་ཆེན་པོ་ཅིག་སྒང་ལ་བསམ་བློ་བཏང་དགོས་འདུག་ད། འདིའི་གྲས་དེ་ཚོ་གིས་ང་ཚོ་ལ་གྱོང་གུད་ཆེན་པོ་རག་གི་འདུག་འདིའི་གྲས་དེ་ཚོ་གིས་ང་ཚོ་ལ་ཟང་ངེ་ཟིང་ངེ་བྱེད་པ་དེ་ཚོ་གིས་ང་རང་ཚོ་གི་རྒྱབ་སྐྱོར་བྱེད་བསྡད་སའི་གི་མི་དེ་ཚོ་ལ་དཔེ་ག་ལབ་དགོས་རེད། ད་དཀའ་ངལ་བཟོ་གི་འདུག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཏོག་ཙམ་ཅིག་དེ་ལ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་ནས་རོ་འདོད། ད་འདི། ང་ཚོས་ཀྱི་དེ་ལ་སོ་སོ་མི་བདག་པོ་རྒྱག་ནས་སོ་སོ་མི་དེ་ལ་དངོས་གནས་ཁོ་རང་ཅིག་ཆེ་མཐོང་བྱེད་ནས་ཡག་པོ་བྱེད་རྒྱུ་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདི་སྐད་ཆ་འདི་ཨ་ནི་ཅིག་ཕྱོགས་རིས་ཡིན་པ་ཅིག་དང་དཔུང་སྒྲིག་རྒྱུ་ཡིན་པ་ཅིག་དང་དེ་འདྲའི་གི་རྣམ་པ་ཚ་ར་ཚོ་ར་མང་པོ་ཅིག་ལ་བཟོས་ནས་དོན་དག་རྡོག་རྡོག་དཀའ་ངལ་འདི་ག་བ་ལ་འཕྲད་ཀྱི་འདུག་ ང་རང་ཚོ་གི་མི་ཐོབ་དགོས་ཡ་དེ་ཚོ་ཐོབ་ཡ་མེད་ཀྱོག་ང་རང་ཚོ་གི་མི་དེ་ཚོ་ཡར་སླེབས་དགོས་ཡ་དེ་ཚོ་སླེབས་ཡ་མེད་ཀྱོག་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་དངོས་ཡོད་གནས་སྟངས་དེ་འོས་བསྡུ་འོས་གཞི་ག་ལབ་དགོས་རེད། འོས་བསྡུ་གྲངས་ཀ་བརྩིས་ནས་དམངས་གཙོའི་གི་གཞུང་གཅིག་ནང་ལ་ང་ཚོ་འོས་ཀྱི་གྲངས་ཀ་བརྩིས་ནས་འགྲོ་དགོས་རེད། འོས་ཀྱི་གྲངས་ཀ་བརྩིས་ནས་འགྲོ་དུས་ཙམ་པ་ལ་འོས་འདི་ག་རེ་དཀའ་ངལ་ཆགས་ཀྱི་འདུག་བརྒྱ་ཆ་60་ལྷག་ག་65་དབུས་གཙང་རེད་དེ། རོ། འདི་ཡིན་དུས་ཙམ་པ་ལ་དབུས་གཙང་གི་མི་དཀྱིལ་མ་ལ་བསྡད་བསྡད་མཁན་མང་པོ་ཅིག་ཨ་ནི་རྒྱབ་སྐྱོར་བྱེད་མ་ཐུབ་པ་ཅིག་དང་། ཅིག་མི་འདི་ཚོས་ཀྱི་མི་མ་བིན་ཁ་ཤས་གསལ་པོ་ད་ལྟ་གི་འཆར་གཞི་བཏོན་བཞག་རྒྱུ་ཁ་ཤས་ཅིག་གིས་ཨ་ནི་འཆར་གཞི་བཏོན་བཞག་རྒྱུ་ཁ་ཤས་ཅིག་གིས་ཨ་ནི་འདི་དུག་བླུགས་བཞག་རྒྱུ་འདི་ག་ལ་ཨ་ནི་མ་འགྲོ་རང་འགྲོ་ཐུག་བསྡད་ཡ་འདྲ་བོ་ཅིག་དང་། ཨ་ནི་ད་ལྟའི་གི་རྩིས་གཞི་དེ་ལ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཀྲོ་རོན་ཀྲོ་ལ་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་རྒྱབ་སྐྱོར་དེ་ཕར་ཕྱོགས་ལ་བྱེད། ཡིན་ནའི་སྐལ་རྡོར་ལ་ཡི་ཁུ་སིམ་སིམ་རྒྱབ་སྐྱོར་ཡོད་མདོག་མདོག་བྱེད་ནས་ཡང་ཞལ་འདེབས་བརྒྱབ་བསྡད་མཁན་འདྲ་བོ་ཅིག་དང་། མདུན་ལ་དོན་མ་ཐུབ་མཁན། སྐལ་རྡོར་འདྲ་བོ་ཅིག་ཡིན་ན་ཨ་ནི་དབུས་གཙང་གི་ད་མི་མང་པོ་ཞེ་པོ་ཅིག་ཀྲོ་རོན་ཀྲོ་ནང་ལོགས་ལ་ང་རང་ཚོ་དྲང་པོ་ལབ་བ་མི་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ་ཡ། དཔེར་ན་འདྲ་བོ་ཡིན་ན་ང་དང་ང་འདྲ་བོ་མི་མང་པོ་ཅིག་ཡོད་རེད་རྒྱབ་སྐྱོར་བྱེད་བསྡད་མཁན་རེད་བ། ཡིན་ནའི་དངོས་སུ་དོན་མ་ཐུབ་ནས། གང་ཡིན་ཟེར་ན་གསལ་པོ་ད་ལྟ་གི་ཨ་ནི་ག་ལབ་དགོས་རེད་ད། གཞི་རིམ་མི་མང་ལབ་ན་འདྲ། ད་འདི་ཚོ་ཅིག་འདི་ཚོའི་གི་མང་པོ་ཅིག་གི་གནོན་ཤུགས་འོག་ལ་གདོང་པ་སྟོན་མ་ཐུབ་པ་བྱས་ཞལ་འདེབས་བརྒྱབ། ངས་རྒྱབ་སྐྱོར་བྱས་འོས་ཤོག་དེ་ཡང་ཕར་བླུགས། མི་འདོད་སྤེན་པ་ཚེ་རིང་ལ་བླུགས། ཨ་ནི་པེ་ཤག་གི་ཐོག་ནས་ཚུར་རྒྱབ་སྐྱོར་ཡིན་མདོག་མདོག་བྱེད་བསྡད་ཡ་དང་དེ་འདྲའི་མང་པོ་ཅིག་བྱེད་ཡོད་ས་རེད་བསམ་གྱི་འདུག་ངས་བརྒྱ་ཆ་100་ག་ཅིག་ལབ་ན་འོས་ཤོག་དེ་ཕར་འགྲོ་ཡོད་རེད། ཡིན་ནའི་ཞལ་འདེབས་དེ་རྒྱབ་སྐྱོར་ཡིན་མདོག་མདོག་བྱས། ཡིན་ནའི་དཀའ་ངལ་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ངེད་ཀྱིས་ད་ག་ལབ་དགོས་རེད། ཚོར་ཐུབ་ཀྱི་འདུག་རོ་ཡ། དཀའ་ངལ་ཚོར་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ག་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་རེད་བསམ་གྱི་འདུག་རོ། དངོས་གནས་ཁོ་རང་ཅིག་ཟང་ངེ་ཟིང་ངེ་མང་པོ་ཅིག་བྱས་ནས་རོ་ང་ཚོ་གྲུབ་འབྲས་ཐོན་བཞག་ཡ་ག་ཡོད་མ་རེད་རོ་ཡ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ག་ལ་ཅིག་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་དང་ང་ཚོ་སྤྱི་ཚོགས་འདི་ནང་ལ་བསྡད་ཡོད་དུས་ཙམ་པ་ལ་རེད། སོ་སོ་མི་མང་དེ་སོ་སོ་མི་དེ་སོ་སོ་བདག་པོ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡག་པོ་རེད་རོ། ཡིན་ནའི་འདི་འགྲོ་སྟངས་རན་པོ་ཅིག་ག་ལ་འགྲོ་དགོས་ཡ་གལ་ཆེན་པོ་རེད་ཤག་ད་ང་ལ་དཔེར་ན་འདྲ་བོ་ཡིན་ན། ང་ལ་ངོ་ཤེས་པ་དབུས་གཙང་པ་ལབ་དགོས་ར། དབུས་གཙང་གི་མི་དངོས་གནས་ཁོ་རང་སློབ་སྦྱོང་ཡོད་ཀྱོག་སྤྱི་ཚོགས་ཀྱི་གནས་སྟངས་ཧ་གོ་མཁན། བོད་སྤྱི་པ་ལ་བསམ་བློ་བཏང་མཁན། བོད་སྤྱི་པའི་གི་ཐོག་ནས་ཨ་ནི་དངོས་གནས་ཁོ་རང་སུ་ཕན་ས་རེད། ཆོལ་ཁ་ཆོལ་ཁ་ཆོལ་ཁ་ཁྱད་པར་མེད་ཀྱོག་རོ། བོད་སྤྱི་པ་གི་མི་སུ་ཕན་ཐོགས་ས་རེད་རོ། དེ་འདྲས་ཀྱི་རྒྱབ་སྐྱོར་བྱེད་བསྡད་མཁན། དཔེར་ན། ང་རང་ཚོ་གི་སྲིད་ཟུར་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དབུས་གཙང་པ། ང་ཚོ་འདི་ནང་ལ་སྲིད་སྐྱོང་ཅིག་འཁེལ་བ་ར་ཅིག་ཡིན་ན། ད་དབུས་གཙང་གི་རྒྱབ་སྐྱོར་མེད་ན། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་ཐུབ་ཀྱི་མེད་པ་དེ་ང་ཚོ་གསལ་པོ་རེད་བ། ཁ་གསལ་པོ་རེད་བ། ད་སྲིད་ཟུར་བློ་བཟང་སེང་གེ་མཆོག་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་འོས་ཤོག་ཚད་མཐོན་པོ་སྒང་ལ་ཐོབ་ནས་མི་འདུག་བས། ཡར་བཞག་ཡོད་དུས་ཙམ་པ་ལ་ཆོལ་ཁ་གསུམ་གྱི་དཀའ་ལས་རྒྱག་ཡོད་རེད། ད་འདི་ལ་རོ་ཡ། ཆོལ་ཁ་གསུམ་གྱི་མི་གི་དཀའ་ལས་བརྒྱབ་ནས་ཡར་བཞག་ཡོད་རེད། ཆོལ་ཁ་གསུམ་གྱི་མི་གི་དཀའ་ལས་བརྒྱབ་ནས་ཡར་བཞག་དུས་ཙམ་པ་ལ་དཀའ་ངལ་འདི་གི་ག་རེ་ལབ་དགོས་རེད་ལབ་ན། ཁོ་སྤྱི་པའི་མི་ཅིག་ཆགས་བསྡད་ཡོད་རེད། དྲང་པོ་ལབ། སྤྱི་པའི་མི་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྤྱི་པ་མི་དེ་བློ་བཟང་སེང་གེ་ང་ལ་སྐད་བཤད་མཁན་དེ་འདྲ་ཡོད་རེད། བློ་བཟང་སེང་གེ་ང་ཚོ་སྤྱི་པ་མི་བཟོས་ནས་ཡར་བཞག་ཡིན། མདོ་སྟོད་མི་གི་ཁོ་རང་ཚོ་མི་ཡིན་མདོག་མདོག་བྱས་ནས་ཞེ་པོ་ཅིག་ཕར་འཐེན་འགྲོ་དུས་ཙམ་པ་ལ་ཨ་ནི་དེ་ལ་དཀའ་ངལ་ཅིག་ཆགས་འགྲོ་གི་འདུག་རོ་ཡ། ཁོ་སྤྱི་པ་མི་རེད། སྤྱི་པ་མི་སྒང་ལ་བཞག་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་བསམ་ཚུལ་སླེབས་བསྡད་མཁན་ཡོད་རེད། ད་བསམ་ཚུལ་ཡོད་རེད། ད་ཡང་ངས་ད་རིང་འདི་ལ་བསམ་ཚུལ་དང་ངེད་ཀྱི་མཐོང་སྟངས་མཐོང་ཚུལ་སྒང་ལ་སྐད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སོ་སོ་མི་བདག་པོ་རྒྱབ་ན་རྒྱབ་སྟངས་ཤེས་དགོས་འདུག་འགྲོ་སྟངས་དེ་ཤེས་དགོས་འདུག་ཆབ་སྲིད་ཀྱི་གོ་རྟོགས་དེ་སླེབས་དགོས་འདུག་ཆབ་སྲིད་ཀྱི་ག་འདྲས་ཆབ་སྲིད་ནང་ལོགས་ལ་རྩེད་མོ་ག་འདྲས་རྩེ་གི་ཡོད་མེད། དངོས་གནས་ཁོ་རང་སྲིད་ཟུར་བློ་བཟང་སེང་གེ་ལ་ངེད་ཀྱི་ད་ལྟ་བར་དུ་རོ་ཡ། གོང་ས་མཆོག་ཡར་ཕུལ་བའི་ཐོག་ནས་རོ། གོང་ས་མཆོག་སྒང་ལ་ཡར་བཞག་པའི་ཐོག་ནས་རོ། དེ་ནས་མར་ཅིག་བསམ་བློ་བཏང་བ་ར་ཅིག་ཡིན་ན་རོ། བློ་བཟང་སེང་གེ་ལ་ལྷག་ག་བྱུང་མ་སོང་བསམ་བསམ་འདྲ་བོ་ཅིག་གིས་ང་ལ་ང་དང་ང་འདྲ་བོ་མི་མང་པོ་ཅིག་ལ་ཚོར་བ་ཡི་ད་ག་རང་ཡོད་རྒྱུ་རེད། ང་ཡི་དེ་འདྲས་ཅིག་དང་དངོས་གནས་ཁོ་རང་མི་དེ་གིས་འཇོན་སོང་བསམ་བསམ་འདྲ་བོ་ཅིག་ཡིན་ནའི་བློ་བཟང་སེང་གེ་གི་ཆེ་མཐོང་སྒང་ལ་སླེབས་ཡོང་དུས་ཙམ་པ་ལ་རོ། སོ་སོ་མི་སོ་སོ་བདག་པོ་རྒྱག་དགོས་རེད། མདོ་སྟོད་མི་དཔེ་ཡག་པོ་རེད། ཡིན་ནའི་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན་སྤྱི་པ་མི་རེད། སྤྱི་པ་མི་སྒང་ལ་བཞག་པ་ར་ཅིག་ཡིན་ན་ང་རང་ཚོ་བོད་སྤྱི་པ་ལ་རྒྱལ་ཁབ་ལ་ཕན་ས་རེད། ང་ཚོ་རྒྱལ་ཁབ་ལ་ཅིག་མི་རིགས་ལ་ཕན་ས་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་དེ་འདྲའི་བསམ་གྱི་ཡོད་རེད། རྒྱབ་སྐྱོར་བྱེད་མཁན་བློ་བཟང་སེང་གེ་ལ་འོས་ཤོག་བླུགས་ནས་ཡར་སྲིད་སྐྱོང་སྒང་ལ་བཞག་མཁན་གྱི་གང་ཟག་མང་པོ་དབུས་གཙང་ཡིན་ན་འདྲ། ཨ་མདོ་ཡིན་ན་འདྲ། མང་པོ་ཅིག་གིས་ད་ག་རང་བསམ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྱི་པ་མི་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ་ཡ། ང་རང་ཚོ་གི་ཆེ་མཐོང་སྤྲད་དགོས་རེད། ཡག་པོ་རེད། མི་ལ་དོ་སྣང་བྱེད། སོ་སོ་མི་སོ་སོ་བདག་པོ་རྒྱག་པ་དེ་དཔེ་ཡག་པོ་རེད་རོ། ཡིན་ནའི་བྱེད་སྟངས་དེ་ང་ཚོ་རན་པོ་ཅིག་བྱས་ནས་འགྲོ་དགོས་འདུག་རོ། འདི་ཡིན་དུས་ཙམ་པ་ལ་གཞན་པ་ད་ལྟ་བར་ཁྱོད་རང་ཚོ་མདོ་སྟོད་མི་ནང་ལོགས་ལ་སློབ་སྦྱོང་ཡོད་མཁན་འཇོན་ཐང་ཡོད་མཁན་ག་ཚོད་མང་པོ་ག་ཚོད་ཡོད་པ་ར་ཅིག་ཡིན་ན་རོ་ཡ། སྒང་ལ་སླེབས་ཐུབ་ཡ་ཁོ་རང་མི་འདུག་བ། ང་རང་ཚོ་འདི་འགྲོ་སྟངས་འདི་མ་ཤེས་ན། འདི་ཡིན་དུས་ཙམ་པ་ལ་མ་འོངས་པ་ལོ་རྒྱུས་མ་འོངས་པ་ཡོང་རྒྱུ་བསྡད་པའི་གི་ང་དཀའ་ངལ་ངའི་གི་སེམས་པ་ལ་ག་རེ་བསམ་གྱི་ཡོད་རེད། མ་འོངས་པ་ཡོང་རྒྱུ་བསྡད་པའི་གི་ཨ་ནི་མདོ་སྟོད་ཀྱི་མི་མང་པོ་ཅིག་འཕྲོ་བརླག་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ང་ཚོ་བྱེད་སྟངས་མ་ཤེས་ན་དེ་འདྲའི་འདྲ་བོ་ཅིག་འཕྲོ་བརླག་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་འོ་འདི་བསམ་གྱི་འདུག་དཔེར་ན་དབུས་གཙང་ནང་ལོགས་ལ་ཡང་ད་ག་རང་རེད། དཀའ་ངལ་ག་རེ་ལབ་ན་དབུས་གཙང་གི་ད་ལོ་ག་རེ་སྐད་ཆ་བཤད་ཡོད་རེད་ལབ་ན། དབུས་གཙང་ཡིན་ན་དཀའ་ངལ་ག་རེ་རེད། ད་ལོ་གཞོན་སྐྱེས་མང་པོ་ཅིག་ལངས་ཀྱི་འདུག་གཞོན་སྐྱེས་ཚང་མ་ཡོང་མ་བཅུག་པ། ཡ་སྒང་ལ་སླེབས་བཅུག་རྒྱུ་མི་འདུག་ག་རེ་ཡིན་ཟེར་ན། ད་ལོ་སྙིང་རྗེ་གི་ཨ་ནི་ལོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། ད་ལོ་སྙིང་རྗེ་གི་ལོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཆོད་པ་དང་མ་བཟོ་ན། ད་ང་ཚོ་མཆོད་པ་ཚད་མཐོ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་འགྲོ་ཐུབ་མཁན། དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཐུབ་མཁན་གྱི་ང་ཚོ་གང་ཟག་དེ་འདྲ་མང་པོ་ཅིག་ཡར་བཏང་དགོས་འདུག་རེད་བ། གཞོན་སྐྱེས་མང་པོ་ཅིག་ཡར་འགྲོ་བ་ར་ཅིག་ཡིན་ན། གཞོན་སྐྱེས་མང་པོ་ཅིག་ཡར་འགྲོ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་གཞུང་གི་ཡི་གེ་ལ་ཁྲིམས་འཆར་དང་ག་རེ་བོད་བསྒྱུར་བཅོས་བཏང་ནས་རང་བཙན་གྱི་རང་བཙན་སྒང་ལ་བསྒྱུར་ཡས་ཀྱི་ཉེན་ཁ་ཆེན་པོ་འདུག་དཀའ་ངལ་ཆེན་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་མཁན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་རྒན་པ་བོད་དོན་དེ་དངོས་གནས་ཁོ་རང་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ཡར་བཏང་དགོས་འདུག་ལབ་ནས་དོན་དག་རྡོག་རྡོག་སྐད་ཆ་དེ་འདྲ་ཅིག་བཤད་ནས་གཞོན་སྐྱེས་མང་པོ་ཅིག་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དེང་དུས་ཀྱི་ཚང་མ་ཡོད་མཁན་མང་པོ་ཅིག་ཡར་ཡོང་བཅུག་ཡོད་མ་རེད་ད། དོན་དག་རྡོག་རྡོག་དབུས་གཙང་གི་འོས་ཤོག་ནང་ལོགས་ལ་ད། ད་ལྟ་མཐོང་གི་རེད་ད། ད་ལྟའི་མང་པོ་མཐོང་ཡ་ལྷག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཡོང་མ་བཅུག་ཡ་དེ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད། གཞིས་ཆགས་ནང་ལོགས་ལ་ཁོ་རང་ཚོ་གི་དེ་དབུས་གཙང་གི་ག་ས། དབུས་གཙང་ག་ས་ཅིག་ལ་ནི་སྐད་འཕྲིན་ཚོགས་པ་དང་དེ་འདྲའི་མང་པོ་ནང་ལོགས་ལ་ཁོ་ཚོས་གི་ད་གྲ་སྒྲིག་རབ་དང་རིམ་པ་བྱེད་ནས། རོ་ཡ། གྲ་སྒྲིག་ཧང་སང་ཡ་གི་གྲ་སྒྲིག་ཅིག་བྱེད་ནས་ད་རིང་དེ་ལ་འོས་ཤོག་ནང་ལོགས་ལ་སུ་ཡར་བཏང་དགོས་ཡོད་ད་སུ་ཡར་བཏང་དགོས་མེད། རོ་གཞི་རིམ་མི་མང་ལ་ན་འདྲ་ད་ཁོ་གཉིས་ད་ལྟ་ངས་ལབ་ཡོད་དོ། ཆོལ་ཁ་གྲོས་ཚོགས་དེ་ཤོག་ཁག་འདྲ་བོ་གཉིས་ཅིག་ཆགས། འདི་ན་ནི་དབུས་གཙང་དང་མདོ་སྨད་དེ་མཉམ་དུ་ཡིན་དེ་སྐྱོ་འདྲ་བོ་ཅིག་ཆགས། ཨ་ནི་འདིའི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་དེ་ངས་ད་ཅི་ངས་ལབ་པ་ནང་བཞིན་རེད། གཞི་རིམ་མི་མང་ལ་ཡ་ཡིན་ན་འདྲ་ད་ལྟ་འདི་ཚོ་གཞི་རིམ་མི་མང་གི་རྩ་དོན་ལས་འགུལ་ལབ་པ་ར་ཅིག་ཡིན་ན་འདི་ཚོ་ཚང་མས་ཀྱི་ད་རྒྱབ་སྐྱོར་བྱེད་ནས་འགྲོ་དེ་གོ་རོ། འདི་ཡིན་དུས་ཙམ་པ་འདིའི་སྒང་ལ་ཨ་ནི། དབུས་གཙང་དང་མདོ་སྨད་གཉིས་དེ་མཉམ་དུ་འདྲ་བོ་ཅིག་འགྲོ་བསྡད་ཡོད་དུས་ཙམ་པ་ལ་འདི་ལ་རྒྱབ་སྐྱོར་བྱེད་མཁན་གཞི་རིམ་མི་མང་བྱས། ད་ཕྱི་རྒྱལ་གྱི་ཨ་ནི་སྤྱི་འཐུས་སྒང་ནས་འདི་ལ་རྒྱབ་སྐྱོར་བྱེད་མཁན་ཚེ་བརྟན་ག་རེ་ཅིག་ལབ་ཡ་དེ་གཞི་རིམ་མི་མང་གི་འགོ་ཁྲིད་ཚེ་བརྟན་ཕུན་ཚོགས་རེད། འདི་བྱས་ཨ་ནི་ཡུ་རོབ་ལ་བསྟན་དབྱངས་ལབ་ཡ་དེ་ཚོ་མི་འདོད། ཡུ་རོབ་ལ་ད་ལྟ་བསྟན་དབྱངས་ལབ་ཡ་དང་འདི་ཚོ་ཚང་མ་འདི་ག་ལ་སྣོན་པ་རྒྱག་མཁན་རེད། ད་རྒྱབ་སྐྱོར་གྱི་མི་མང་གི་ངོས་ཕྱོགས་ནས་རྒྱབ་སྐྱོར་ད་ག་རང་བྱས། འདིའི་སྒང་ལ་ཕྱི་རྒྱལ་ཁག་ནས་འོས་ཤོག་རག་ནས་ཁོ་ཚོ་གི་འདི་འཆར་གཞི་འདི་ཚང་མ་བཏོན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དང་། འདིའི་སྐད་འཕྲིན་ནང་ལོགས་ལ་སུ་ལ་བླུག་དགོས་ཡོད་དང་སུ་ལ་བླུག་དགོས་མེད་འདི་ཚོ་ཚང་མ་ཅིག་འཆར་གཞི་ལྷུག་པོ་ངང་ནས་བཏོན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དང་དཔང་པོ་མང་པོ་ཅིག་ཡོད་རེད་ད། དེ་འདྲའི་སྐད་འཕྲིན་མང་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡུ་རོབ་ལ་བསྡད་མཁན་ཚོ་ཡིན་ན་འདྲ་རོ་ཡ། ཡུ་རོབ་ལ་ཡིན་ན་འདྲ་ད་ལྟ་དེ་ཚེ་བརྟན་དང་བསྟན་དབྱངས་གཉིས་དེ་ཡར་ལེན་ལ་འཆར་གཞི་ཡོད་སྐྱོ་གི་སྐད་ཆ་རེད་རོ། དོན་དག་རྡོག་རྡོག་ཕྱི་རྒྱལ་གྱི་སྤྱི་འཐུས་གཉིས་དེ་ཨ་ནི་ཕ་གི་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད། སུ་ལ་རྒྱབ་སྐྱོར་བྱེད་ག་འགྲོ་གི་ཡོད་མེད་འདི་གསལ་པོ་ཞེ་པོ་རེད་རོ། འོ་འདི་ང་ཚོ་གི་ཧ་གོ་དགོས་འདུག་ཨ། ད་དེ་འདྲའི་སླེབས་ཡོང་གི་རོ་ཡ། ད་འོས་བསྡུ་གི་སྐབས་ལ་རོ། འོས་བསྡུ་གི་སྐབས་ལ་ག་རེ་རེད། དཔེར་ན་འདྲ་བོ་ཅིག་ཡིན་ན་གནའ་སྔ་མོ་མངའ་རིས་ནང་ལོགས་ལ་ཨ་ནི་ཚེ་བརྟན་ཕུན་ཚོགས་ལབ་ཡ་དེ་ཚོ་རྦད་ཁོ་རང་མི་ལྔ་དྲུག་ཅིག་གིས་ངོ་རྒོལ་མང་པོ་བརྒྱབ་ཡོད་རེད་ད། རོ། གཅིག་ལ་ཁ་ལག་སོ་སོ་སྦ་ཁུག་ནང་ནས་པེ་ཤག་འགྲོ་སོང་བཏང་ནས་ཁ་ལག་བཏང་དུས་ཙམ་པ་ལ་ཁ་ལག་དེ་ཨ་ནི་གཅིག་མངའ་རིས་ཀྱི་ཚོགས་པའི་གི་པེ་ཤག་ལ་ནི་གཅིག་མངའ་རིས་ནང་ལོགས་ལ་རྦད་ཁོ་རང་ཁོ་ཚོས་ཀྱི་ཚེ་བརྟན་ཕུན་ཚོགས་ལབ་ཡ་དེ་ཚོ་ངོ་རྒོལ་ཞེ་པོ་བརྒྱབ་ཡོད་རེད། ད་ལྟ་ཡག་པོ་ལྟ་དུས་ཙམ་པ་ལ་ཚེ་བརྟན་ཕུན་ཚོགས་ཀྱི་ཨ་ནི་ ལུང་པ་ཁོ་རང་ལྷ་ས་ལབ་ནས་བྲིས་འདུག་བ། མངའ་རིས་ལ་ཐོབ་ཐང་མི་འདུག་བ། དེ་ཡིན་དུས་ཙམ་པ་ལ་གནའ་སྔ་མོ་མངའ་རིས་ནང་ལོགས་ལ་མི་དེ་འདྲ་དཀྲུག་ཤིང་རྒྱག་མཁན་ཅིག་སླེབས་ཡོད་རེད་ད། ཚེ་བརྟན་ཕུན་ཚོགས་ལབ་ཡ་དེ་མངའ་རིས་ཡིན་ལབ་ནས་སླེབས་ཡོད་རེད། ཡིན་ནའི་ད་ལྟའི་གི་རྩིས་གཞི་དེ་ལ་ལྷ་ས་ལབ་ནས་སྐྱེས་ཡུལ་ཨ་ནི་ཕ་ཡུལ་དེ་ལྷ་ས་ལབ་ནས་བྲིས་བཞག་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ལ་ཁྱོད་རང་ཚོ་མངའ་རིས་མི་མང་མང་པོ་ཅིག་མགོ་འཁོར་བསྡད་ཡོད་པ་དང་། མི་ཇུས་གཏོགས་ཅི་ཡང་མེད་མཁན་གྱི་ཨ་ནི་མངའ་རིས་ནང་ལོགས་ལ་ཐེ་བྱུས་བྱས་ནས་ཇུས་གཏོགས་མང་པོ་བྱས་ཡོད་པ་དེ་གསལ་པོ་རེད། ད་འདི་ཚེ་བརྟན་ཕུན་ཚོགས་ལབ་ཡ་དེ་ཚོ་གིས་སྔོན་མ་ནིའུ་ཡོག་ལ་ངོ་རྒོལ་ཞེ་པོ་རྒྱག་ཡིན་པ་དྲན་གྱི་འདུག་བ། འདི་གཅིག་རེད། རྨོ་བསྟན་དབྱངས་ཡིན་ན་གཅིག་མངའ་རིས་ལྟ་བུ་ཡིན་མདོག་མདོག་བྱས་ནས་ཞིག་བྱེད་བསྡད་ཡ་དེ། ད་ད་ལྟ་ད་རྨོ་བསྟན་དབྱངས་ལབ་ཡ་དེ་ལ་དངོས་གནས་ཁོ་རང་ང་འོས་བསྡུ་སྒྲིག་འོས་བསྡུ་འགན་འཛིན་དང་འོས་བསྡུ་འགན་འཛིན་ལ་དྲི་བ་ཡིན་ད། རོ་ཡ། ཡུ་རོབ་ལ་བསྟན་དབྱངས་ལབ་ཡ་དེ་ཕ་ཡུལ་དབུས་གཙང་ལབ་ན་ག་རེ་ལབ་དགོས་རེད། ཕ་ཡུལ་དབུས་གཙང་ལབ་ཡ་དེ་འདྲ་ག་བ་ཡོད་རེད། རོ། དངོས་གནས་བྱས་ན་འོས་བསྡུ་སྒྲིག་གཞི་དང་འགལ་ནས་འདི་ཚོ་རྩིས་མེད་བཏང་དགོས་རེད་བ། བསྟན་དབྱངས་ལབ་ཡ་དེ་ག་འདྲས་ཐོབ་རེད། ང་མགོ་འཁོར་ཚོད་མ་སོང་། ག་ཅིག་ལ་ད་ཡང་འདི་མེད་ད། མ་དགའ་བ་གཅིག་པོ་གི་སྐད་ཆ་མེད་ད། དངོས་ཡོད་གནས་སྟངས་སྒང་ལ་བསམ་བློ་ག་འདྲས་བཏང་ན་ཕ་ཡུལ་དབུས་གཙང་ལབ་ཤག་ཕ་ཡུལ་དབུས་གཙང་ལབ་ཡ་དེ་འདྲ་ག་འདྲས་ཡོད་རེད། ཡང་མེད་ན་ཅིག་མངའ་རིས་གཞིས་ཀ་རྩེ་ཅིག་མི་འདུག་ཨེ། ཨ་ནི་གཙང་པ་གཙང་སྟོད་མི་འདུག་ཨེ། ག་རེ་ཐོག་ནས་ཡིན་ན་བྲིས་ཡ་ཡོད་རེད་བ། ཕ་ཡུལ་དབུས་གཙང་ལབ་ཤག་རེད་བ། ཨ་ནི་འོས་བསྡུ་གི་འདི་ངོས་ལེན་ག་འདྲས་བྱས་ཡིན་ན་ང་མགོ་འཁོར་ཚོད་མ་སོང་རེད་བ། འདི་དངོས་གནས་བྱས་ན་ཁྲིམས་སྒྲིག་གཞི་དང་གཞི་བཟུང་བྱས་པ་ར་ཅིག་ཡིན་ན་རྩིས་མེད་འགྲོ་དགོས་ཡ་འདྲ་བོ་ཅིག་རེད་བ། རེད་བ། ཡིན་ནའི་ད་དེ་འདྲས་རེད་ད། འདི་ཡའི་དྲི་བ་རེད་ད་ང་ཚོ་རེད་བ། འདི་ད་འདི་གཅིག་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་གནས་སྟངས་མང་པོ་ཅིག་ག་ལ་ཨེ་འདྲས་ཆགས་འགྲོ་གི་འདུག་བ། ད་དེ་ནས་ད་ཉེ་ཆར་གཏམ་བཟང་ཅིག་དང་ཉེ་ཆར་དངོས་གནས་ཁོ་རང་ཡག་པོ་ཅིག་ག་རེ་མཐོང་སོང་ལབ་ན་རེད་བ། སྤེན་པ་ཚེ་རིང་ཉེ་ཆར་ང་ཚོ་ད་ག་ལབ་དགོས་རེད། ད་ལྟ་ང་ཚོ་ལོ་ལྔའི་རིང་ག་ལ་ཨ་ནི་སྤེན་པ་ཚེ་རིང་ལ་དཀོན་མཆོག་གསུམ་པེ་ཤག་མ་རག་ཨ་རི་གི་ཕོགས་ཆད་རེད་བ། ཁོ་གི་ད་དངོས་གནས་ཁོ་རང་འཛམ་བུ་གླིང་གང་ས་ལ་ཆད་དགོས་རེད། འདི་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་རག་བསྡད་ཡ་དེ་མ་རག་རོགས་དངུལ་མང་པོ་ཞེ་པོ་ཅིག་ཆད། དཀའ་ངལ་ཞེ་པོ་འཕྲད་རེད་བ། རེད་བ། ད་ང་ཁ་སང་དཀོན་མཆོག་གསུམ་ཐོབ་རྒྱག་རྐུབ་རྒྱག་ཡ་གཅིག་ལངས་ཡོང་དུས་ཙམ་པ་ལ་རེད་བ། ཐོབ་རྒྱག་རྐུབ་རྒྱག་ཡ་གཅིག་ལངས་ཡོང་དུས་ཙམ་པ་ལ་ངས་དངོས་གནས་ཁོ་རང་མི་ལན་23ག་རེ་ཅིག་ཅིག་ཅིག་ལ་ནས་སྤེན་པ་ཚེ་རིང་སྒང་ལ་སྐད་ཆ་བཤད་རྒྱུ་ཅིག་འདུག་ད་འདི་ཡིན་ཡ། ད་འདི་འགྲོ་སྟངས་འདྲ་བོ་བྱས་པ་ར་ཅིག་ཡིན་ན་རེད་བ། ད་འདི་རེད། ད་ལན་ཡིན་པའི་ཁུལ་རེད། སྐུ་ངོ་སྐལ་རྡོར་གྱིས་མང་པོ་ཅིག་ད་ལྟ་རོགས་དངུལ་ཆད་པའི་གི་སྐབས་ལ་ཨ་ནི་བཀའ་མོལ་མང་པོ་ཅིག་གསུངས་ཡོད་དུས་ཙམ་པ་ལ་ད་འདི་ཡིན་ཡ། ཕྱོགས་གཅིག་ནས་ག་ལབ་དགོས་རེད། ད་འོས་བསྡུ་གི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། ད་དཀོན་མཆོག་གསུམ་ཡིན་ནའི་ད་འོས་བསྡུ་གི་ཆེད་དུ་ལབ་ན་ཡང་འགྲིག་གི་འདུག་རེད་བ། ཡིན་ནའི་ད་འདི་ཚོ་ཚང་མ་ཕར་བཞག་རེད་བ། ང་དྲང་པོ་ལབ་འོ། སྤེན་པ་ཚེ་རིང་གི་ད་ལན་གྱི་བཀའ་མོལ་གནང་སྟངས་དང་། ད་རིང་གི་ཝ་ཤིང་ཊོན་ལ་རེད་བ། ཨ་ནི་སྐད་ཆ་བཤད་རྒྱུ་རེད་བ། ཡུ་ཊུབ་བི་ཌི་ཡོ་གཉིས་འདུག་དཀོན་མཆོག་གསུམ་དཔེ་དགའ་སོང་། ད་འདི་མཐོང་དུས་ཙམ་པ་ལ་གཏམ་ཚེ་བཀྲ་ཤིས་བདེ་ལེགས། ད་རིང་ཡུ་ཊུབ་སྒང་ལ་བི་ཌི་ཡོ་དེ་འདྲ་མཐོང་དུས་ཙམ་པ་ལ་ང་དཔེ་དགའ་སོང་། དཀོན་མཆོག་གསུམ་དགའ་སོང་ད། མི་ལ་ཡ་དེ་དགྲ་དྲང་དགོས་རེད་བ་ཡ། ང་རང་ཚོ་ཚང་མ་སྤྱི་པ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་མི་གང་ཟག་ལ་མ་དགའ་ན་ཡ་མི་འདུག་ད་རིང་འདི་ལ་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་སྐད་ཆ་བཤད་དུས་ཙམ་པ་ལ་ང་དངོས་གནས་ཁོ་རང་སྤྱི་བཏང་གི་མི་འདི་གིས་སྤེན་པ་ཚེ་རིང་གིས་སྐད་བཤད་དུས་ཙམ་པ་ལ་རེད་བ། ངའི་སྐད་ཁོ་རང་གིས་ང་ཉན་མཁན་གྲུང་མི་འདུག་ག་ཅི་ལབ་ན་ཉམས་འདྲ་བོ་ཅིག་བྱས། སྐད་ཆ་དེ་ཚོ་ཡི་ཕར་ཤར་ཤར་མ་ཤེས་མཁན། སྐད་ཆ་དེ་ཚོ་ཡི་ཅིག་ཕར་ཉམས་འདྲ་ཅིག་བཏོན་ནས་བཤད་བསྡད་རྒྱུ་འདྲ་བོ་ཅིག་ང་རང་ལ་ཚོར་བ་ཡོད་རེད་བ། ཡིན་ནའི་དེ་འདྲ་བྱས་ནས་དགའ་གི་མེད། སྐད་ཆ་ཁོ་རང་ཉན་གི་མེད། ནམ་རྒྱུན་བི་ཌི་ཡོ་དང་དེ་འདྲ་སླེབས་ཀྱི་རེད་བ། སྐད་ཆ་ཁོ་རང་ཉན་གི་མེད་རེད་བ། ག་ཅི་ལབ་ན་སྐད་ཁོ་རང་ལ་དགའ་གི་མི་འདུག་རེད་བ། ཡིན་ནའི་བསྟན་འཛིན་ཡེ་ཤེས། ཁྱོད་རང་བོད་སྤྱི་པ་གི་ཆེད་དུ་མི་ཚང་མ་ལ་ལབ་དགོས་རེད་རོ། བོད་སྤྱི་པ་གི་ཆེད་དུ་ཨ་ནི་སྐད་ཆ་བཤད་ཀྱི་ཡོད། ཁྱོད་རང་ཅིག་དངོས་གནས་ཁོ་རང་སོ་སོ་སྒེར་ལ་ཁེ་ཕན་གང་དགོས་ཅིག་མེད་ལབ་ནས་ཁྱོད་རང་ནམ་རྒྱུན་དུ་པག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 ་མང་པོ་བཤད་བསྡད་དགོས་རེད་ཟེར་རོ། ཡིན་ནའི། ད་རིང་བསྟན་འཛིན་ཡེ་ཤེས་ཁྱོད་རང་བློ་ཟུར་དུ་གནས་པའི་ཐོག་ནས་རོ། དངོས་གནས་ཁོ་རང་སོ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 ་ལ་དྲི་བ་ཅིག་བཏང་དང་ལབ་ནས་ང་རང་ང་རང་ལ་དྲི་བ་ཅིག་བཏང་ཡིན། ང་ཁོའི་སྐད་ཁོ་རང་དགའ་གོ་མ་རེད་བ། དེ་ཅིག་ཉན་གོ་མ་རེད། དེ་ཡིན་དུས་ཙམ་པ་ལ་ ངེད་ཀྱིས་བསྟན་འཛིན་ཡེ་ཤེས་འདི་ཁྱོད་རང་དྲང་པོ་ཆགས་ཀྱི་འདུག་བས། ཁོས་སྐད་ཆ་ཁོ་རང་མ་ཉན་ནས་ཁོ་ནག་པོ་རེད་ལབ་ན་འགྲིག་གི་མ་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ལམ་སང་ཨ་ནི་ང་རང་སྐད་ཆ་ཅིག་དྲིས་ནས་རེད་བ། བསྟན་འཛིན་ཡེ་ཤེས། ཅིག་ཉན་དང་ལབ་ཡོད་རེད་བ། ད་ང་ག་འདྲས་ཉན་ཡིན་ལབ་དགོས་ཡ། ཡུ་ཊུབ་འདི་ཉན་དུས་ཙམ་པ་ལ། ཡུ་ཊུབ་ལ་སྐད་དེ་མགྱོགས་པོ་བཏང་ཡ་ཡོད། ཁ་ཤས་ག་ལེ་བཏང་ཡ་བྱས། ཁ་ཤས་མགྱོགས་པོ་བཏང་ཡ་བྱས་ཡོད་རེད་བ། ནམ་རྒྱུན་གྱི་ཚད་གཞི་དེ་1་སྒང་ལ་རེད། ཨིན་ཊུ་1་ལབ་ཡོད་རེད་བ། 1་སྒང་ལ་ཡོད་རེད་བ། ངེད་ཀྱི་སྤེན་པ་ཚེ་རིང་གི་སྐད་དེ་1.25་སྒང་ལ་བཏང་ཡིན། སི་པིཌ་བཏང་ཡིན་པ་མ་ཏེས་མགྱོགས་པ། དེ་ནས་གཅིག་ཉན་ཡོང་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་ནམ་རྒྱུན་ཁོ་སྐད་འགག་བསྡད་ཡ་དང་དབྱིན་ཇི་དེ་ཚོ་ཏག་ཏག་དུས་ཚོད་ལ་ཏག་ཏག་མ་འགྲོ། གཏམ་དཔེ་ཆོ་མེད་སྐྱོ་དེ་འདྲས་སྐྱོར། གཅིག་ཞབས་འདྲེན་ཞུ་ཡས་ཅིག་ཡོད་བ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཞབས་འདྲེན་ཞུ་ཡས་ཅིག་ཡོད། ཁ་སང་དེ་ལ་རྩ་བ་ཉིད་ནས་མི་འདུག་གྲ་སྒྲིག་ཧང་སང་ཡ་ཡག་པོ་བྱས་ཤག་དེ་འདྲའི་གྲ་སྒྲིག་དགོས་རེད། དཀོན་མཆོག་གསུམ་ལ་ཡིན་ད། ང་ད་དཔེ་དགའ་སོང་རོ། སྐད་ཆ་དེ་ཚོ་བཤད་ཡོང་དུས་ཙམ་པ་ལ་སྐད་ཆ་དེ་ཚོ་གནད་འགག་དུས་ཚོད་ལ་ཏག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 ་བཤད་ནས་མི་འདུག་ཕ་ཆུ་རྒྱུག་རྒྱུག་འདྲ་བོ་མི་འདུག་འགྲོ་སོང་ཨ། ཨ་ནི་དངོས་གནས་ཁོ་རང་ཅིག་ནམ་རྒྱུན་དང་མ་འདྲ་བ་ད་རིང་འདི་ལ་སྐད་ཆ་གནད་འགག་འདི་ག་རེ་བཤད་ཀྱི་འདུག་བསམ་ནས་ངས་མགྱོགས་པོ་བཏང་ནས་མར་ཅིག་ཉན་ཡིན་པ། རོ་ཡ། མར་ཉན་དུས་ཙམ་པ་ལ་དཀོན་མཆོག་གསུམ་སྐད་ཆ་ཧང་སང་ཡ་ཡག་པོ་བཤད་སོང་ད་སྤེན་པ་ཚེ་རིང་གིས། རོ། ང་ད་རིང་སྐད་ཆ་འདི་ཉན་ནས་རོ་ངེད་ཀྱི་ཚོར་བ་ནང་ལ་ག་རེ་སླེབས་སོང་། སྤེན་པ་ཚེ་རིང་ང་ཚོའི་གི་ད་ད་ལྟའི་གི་འགོ་ཁྲིད་འདི་རོ། དཀོན་མཆོག་གསུམ་ཚེ་ཚོ་སྐད་ཆ་དཔེ་ཡག་པོ་བཤད་སོང་། སེམས་པ་ནང་ལོགས་ལ་སེམས་པ་ནང་ལོགས་ལ་སེམས་པ་གཏིང་ནས་རེད་ད། སྐད་ཆ་ཡག་པོ་བཤད་སོང་། ད་ངེད་ཀྱིས་ག་རེ་མགོ་ཚོས་སོང་ལབ་ན། དོན་དག་གཉིས་མགོ་ཚོས་སོང་། སྤེན་པ་ཚེ་རིང་བོད་པ་ནང་ལོགས་ལ་གདོང་པ་སྤེན་པ་ཚེ་རིང་ལ་གདོང་པ་གཉིས་ཡོད་པ་དེ་མགོ་ཚོས་སོང་། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་དུས་ཙམ་པ་ལ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་དུས་ཙམ་པ་ལ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་དབྱིན་ཇི་ཅིག་མཉམ་དུ་ལ་སྐད་ཆ་བཤད་ཀྱི་ཡོད་ན་འདྲ། བོད་དོན་རྒྱབ་སྐྱོར་ཅིག་འཚོལ་ག་འགྲོ་གི་ཡོད་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ག་རེ་ལབ་ཀྱི་རེད་ནམ་རྒྱུན། ང་ཚོ་རྒྱལ་ཁབ་རྒྱ་མི་གིས་འཕྲོག་སོང་། ང་ཚོ་ལོ་རྒྱུས་ཀྱི་སྟེང་ནས་རང་བཙན་ཡིན། རོ། ང་ཚོ་ད་ལྟ་དམིགས་བསལ་ལོ་རྒྱུས་ཀྱི་སྟེང་ནས་རང་བཙན་ཡིན། ང་ཚོ་ལ་དམག་ཤུགས་དྲག་པོའི་གི་ཐོག་ནས་ང་ཚོའི་ལུང་པ་འཕྲོག་སོང་། རོ། ང་རང་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ནས་མི་འདུག་བས། ད་ལྟ་བར་དུ་ཨ་ནི་ང་ཚོ་ཅིག་འཚེ་མེད་ཞི་བའི་གི་ལྟ་གྲུབ་སྒང་ལ་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན་ལབ་ཡ་དང་ཅིག་ཡོད་རེད་བ། ང་ཚོ་ནམ་རྒྱུན་ཞུ་གཏུག་བྱེད་ག་འགྲོ་དུས་ཙམ་པ་ལ་ང་ཚོ་དཔེ་ཞི་བ་ཅིག་དང་ཨ་ནི་ང་ཚོ་ཡག་པོ་ཅིག་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་100%་སྤེན་པ་ཚེ་རིང་གིས་ང་ཚོ་གི་ལབ་ཡ་འདྲ་བོ་གཅིག་པ་གཅིག་རྐྱང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཁྲིད་སོང་། སྐད་ཆ་ད་ག་རང་ཁྲིད་སོང་རོ། ད་ངས་བསམ་སོང་། འདི་སྤེན་པ་ཚེ་རིང་འདི་དངོས་གནས་ཁོ་རང་ཉམ་ཆུང་ཡིན་ལུགས་ཚུལ་མཐུན་དེ་འདྲས་ཅིག་ཡིན་པ་ར་ཅིག་ཡིན་ན་ང་ཚོ་བོད་པ་ནང་ལོགས་ལ་སླེབས་དུས་ཙམ་པ་ལ་ཁོ་མ་འདྲ་བ་ཆགས་འགྲོ་གི་འདུག་ཁོ་སྐུ་ངོ་གི་དབྱིངས་འདི་སླེབས་ཡོང་གི་འདུག་སྐུ་དྲག་རྙིང་པ་གི་ཨ་ནི་ཅིག་ག་ལབ་དགོས་རེད། དབྱིངས་ཅིག་ཡོད་རེད་བ། འདི་ཁོ་སླེབས། བོད་པ་ནང་ལོགས་སླེབས་དུས་ཙམ་པ་ལ་དྲི་བ་ལ་ལན་ཁ་ཐུག་མ་བརྒྱབ། བོད་པ་ནང་ལོགས་སླེབས་དུས་ཙམ་པ་ལ་ཁོ་ཅིག་དྲི་བ་ལ་ཡ་མེད་བཏང་ཡ་འདྲ་བོ་ཅིག་དང་མཐོང་ཆུང་བྱེད་ཡ་འདྲ་བོ་ཅིག་དང་། ང་རང་ཚོ་སྡེ་བ་ལ་ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ལ་ཨ་ནི་ཅིག་མི་མང་ལ་རྒྱ་ནག་གཞུང་གིས་ལོ་2500་སྔོན་ལ་རོ། རྒྱ་མི་གིས་ལོ་2500་སྔོན་ལ་ཨ་ནི་བཤད་དེ་ལྷ་སྒྲུང་དང་མི་འདོད་ངས་གང་དགོས་བྱེད་མེད། ལྷ་གི་ང་ལྷ་གི་མི་ཡིན་ལབ་དེ་འདྲ་བོ་དང་དེ་འདྲས་ཡོད་རོ། འདི་ཚོ་སྐད་ཆ་དེ་སྤེན་པ་ཚེ་རིང་གིས་དེང་སང་བཤད་འགྲོ་དེ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་བཤད་འགྲོ་དེ་ཡོད་རེད། ག་རེ་བཤད་དགོས་རེད་ལབ་ན། ཊོ་རོན་ཊོ་ལ་འདི་ཡང་ངས་ཁྱོད་རང་འགྲོ་ལྟ་བ་སྐད་ཆ་མེད་ད། ཊོ་རོན་ཊོ་ལ་ངས་གང་དགོས་བྱེད་མེད་ད། ངའི་ལག་པ་གཡས་པ་ལ་གནས་ཆུང་དང་དཔལ་ལྡན་ལྷ་མོ་ལག་པ་གཡོན་མ་ལ་ག་རེ་ཟ། གནས་ཆུང་ལག་པ་གཡས་པ་ཡིན་ན་གཅིག་ལ་བཞག་དཔལ་ལྡན་ལྷ་མོ་ལག་པ་གཡོན་མ་ལ་བཞག་ང་ནི་གང་དགོས་བྱེད་མེད། ཁོ་གཉིས་གཉིས་ཀྱི་ཐུགས་རྗེ་བྱིན་རླབས་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དོན་དག་འགྲུབ་འགྲོ་གི་འདུག་ལབ་ཡོང་དུས་ཙམ་པ་རྒན་གོག་ཚང་མ་ད་ཨེ་འདྲ་ཆགས་འགྲོ་གི་འདུག་རྒན་གོག་དེ་ཚོ་དག་ལ་རིལ་འགྲོ་གི་འདུག་རོ། ཡ་ལྷ་སྒྲུང་དེ་འདྲ་བཤད་བྱེད་དུས་ཙམ་པ་ལ་དེ་ཚོ་གིས་ད་མི་མང་མགོ་སྐོར་གཡོག་རྒྱུ་འདྲ་བོ། བོད་རྒན་གོག་མང་ཆེ་མགོ་སྐོར་གཡོག་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་དྲང་པོ་ལབ། འདི་ཡིན་དུས་ཙམ་པ་ལ་ཁ་ད་འདི་སྐད་ཆ་གཅིག་རེད། ཁོ་བོད་པ་ནང་ལོགས་ལ་སྐད་ཆ་ཨེ་འདྲ་བཤད་ཀྱི་འདུག་ཨ་ནི་དཔེར་ན་འདྲ་བོ་ཡིན་ན་ཀརྨ་བློ་གྲོས་འདྲ་བོ་ཅིག་ཡིན་ན་ང་ནང་མི་ལྔ་ཡོད། ང་ཚོ་གི་རང་བཙན་ལག་དེབ་བེད་ཁོ་རང་སྤྲད་ཀྱི་ཡོད་ལབ་དུས་ཙམ་པ་ལ་ག་ལ་ཡོད། ཁྱོད་ང་ལ་སྤུ་གུ་གཅིག་མ་གཏོགས་ཡོད་མ་རེད་ལབ་སོང་ཡ་ལབ་ནས་ཁོ་རང་ཟུར་ལ་ཡང་ཅིག་ཀརྨ་བློ་གྲོས་ལ་དཔེ་མཐོང་ཆུང་བྱས་སོང་བ། འདི་བྱེད་དགོས་མ་རེད། དེ་ལ་ཨ་ནི་བུད་མེད་ཅིག་གིས་ང་ལ་དངོས་གནས་ཁོ་རང་ངས་ང་ཚོ་གི་ད་ཅིག་སྒང་ལ་དབང་ཐང་ཡོད་དེ་ངེད་ཀྱི་གང་ཟག་དེ་འདྲས་ཀྱིས་ཨ་ནི་ངའི་ནང་མི་ལ་དཔེ་ཁོ་རང་ཁ་བྲལ་བཏང་སོང་ལབ་དུས་ཙམ་པ་ལ་སྲིད་སྐྱོང་ཨ་ནི་ཧོན་སུར་གཞིས་ཆགས་སྡེ་བ་ལ་སྲིད་སྐྱོང་གླང་ཆེན་ཞིང་ཁ་ནང་སླེབས་ཀྱི་འདུག་ལ་སྲིད་སྐྱོང་གླང་ཆེན་བཏང་མཁན་མ་རེད་བ་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་མི་མང་གི་བདེ་སྡུག་ཡར་ཞུ་དུས་ཙམ་པ་ལ་ཨ་ནི་མར་ལན་དེ་འདྲས་འདྲ་བོ་རྒྱབ་བྱས་དཀའ་ངལ་སྤྲད་ཡོང་དུས་ཙམ་པ་ལ། དཀའ་ངལ་དེ་འདྲ་སྤྲད་ཡོང་དུས་ཙམ་པ་ལ་ འདི་ཚོ་སྤེན་པ་ཚེ་རིང་གིས་ང་རང་ཚོ་བོད་པ་ནང་ལོགས་སླེབས་དུས་འབུར་འཇོམས་བྱེད་ཀྱི་འདུག་བ། འོ་འདི་གི་རྣམ་པ་གཅིག་འདུག་ཕྱི་ལོགས་ལ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་ཁ་སང་སྐད་ཆ་ཡག་པོ་བཤད་སོང་། དངོས་གནས་ང་རང་གི་ངོ་དེབ་སྒང་ལ་བཞག་ཡིན། ང་ལ་འགོ་ཁྲིད་འདི་འདྲས་ཅིག་དགོས་འདུག་སྐད་ཆ་འདི་འདྲས་ཅིག་བཤད་དགོས་འདུག་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཨ་ནི་བོད་པའི་གི་གནས་ཚུལ་སྒང་ལ་བོད་པའི་གི་འཐབ་རྩོད་སྒང་ལ་སྐད་ཆ་འདི་འདྲས་བཤད་ཐུབ་མཁན་ཅིག་དགོས་འདུག་ལབ་ནས་མི་འདུག་བས། དངོས་གནས་ཁོ་རང་འདི་འདྲས་ཀྱི་ཨ་ནི་ང་ལ་འགོ་ཁྲིད་ཅིག་ང་ཚོ་ཚང་མ་ལ་འགོ་ཁྲིད་འདི་འདྲས་ཅིག་དགོས་རེད་བ། ང་ཚོ་བོད་པའི་གི་གནད་དོན་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཞག་ཐུབ་མཁན་རེད་བ་ཅིག་རོ་ཡ། ཨ་ནི་ཁ་སང་དེ་ལ་སྐད་ཆ་ག་རེ་ཞིག་སྐད་ཆའི་གི་གནད་དོན་ནང་ལ་ད་ཁྱེད་རང་ཚོ་མང་པོ་ཅིག་ཧ་གོ་ཡོད། རྒྱལ་བ་སྐུ་ཕྲེང་15་པ་གི་ཨ་ནི་སྐུ་ཕྲེང་15་པ་དེ་རྒྱ་མི་གི་ཨ་ནི་ད་ལྟ་ད་བེད་སྤྱོད་ལོག་པ་བཏང་ཡས་ཀྱི་ཐབས་ཤེས་མང་པོ་ཅིག་བྱས་ནས་སྐུ་ཕྲེང་15་པའི་གི་ད་འབྲེལ་བའི་ཐོག་ནས་ཨ་ནི་དཀའ་ངལ་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་ག་ལ་སྤེན་པ་ཚེ་རིང་གིས་ལན་རྒྱབ་སྟངས་གསེར་བུམ་འདི་ཡོད་བ་ར་ཅིག་ཡིན་ན་ཨ་ནི་སྐུ་ཕྲེང་བརྒྱད་པ་བར་དུ་ག་བ་ཡོད་རེད། སྐུ་ཕྲེང་བརྒྱད་པ་སྔོན་ལ་གསེར་བུམ་ཡོད་མ་རེད། དེ་འདྲ་ཡིན་དུས་སྐུ་ཕྲེང་དང་པོ་ནས་བརྒྱད་པ་བར་དུ་ག་འདྲ་གྲུབ་རེད་ལབ་ཡ་འདྲ་བོ་དང་ཁོས་ཀྱི་ཨ་ནི་མི་མང་ལ་མགོ་ཚོས་ཡ་ལབ་དགོས་ར། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འཛམ་བུ་གླིང་གི་མི་མང་གི་འདིར་དོ་སྣང་བྱེད་པ་ར་ཅིག་ཡིན་ན་དེ་ལ་མགོ་ཚོས་ཡ་ཡོད་བ། ཨ་ནི་འདི་ནང་བཞིན་གྱི་ད་ལྟའི་གི་པཎ་ཆེན་བླ་མ་ཨ་ནི་གཅིག་གི་ག་ལབ་དགོས་རེད། ད་ལྟའི་ཆ་ལ་ཡིན་ན་ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འཚོལ་བཞག་པའི་གི་པཎ་ཆེན་བླ་མ་དངོས་གནས་དེ་ཨ་ནི་གང་སོང་ཆ་མེད་དུ་འགྲོ་བ། ཨ་ནི་པཎ་ཆེན་བླ་མ་རྫུན་མ་དེ་ལ་ང་རང་ཚོ་བོད་པའི་གི་ཆེ་མཐོང་སྤྲད་ཀྱི་མེད་བ། དེ་ལ་མཐོང་སྤྲད་ཀྱི་མེད་བ། ཨ་ནི་རྒྱ་ནག་གཞུང་རང་ལ་ཉེན་བརྡ་སྤྲད་ནས་ཁྱོད་རང་ཚོ་ལོ་རྒྱུས་ཀྱི་ཆ་ནས་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་དོན་དེ་རེད་རོ། རྒྱལ་ཁབ་དང་རང་བཙན་ཡོད་སྐྱོ། རྒྱ་ནག་ཟ་མྱོང་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་རེད། ལོ་རྒྱུས་སྒང་ལ་དེ་འདྲའི་འདུ་ཚོགས་ཤིག་ཡག་པོ་དཔེ་ཤེས་སོང་། དྲང་པོ་ལ་འདི་གཅིག་པོ་ཚིག་མ་རེད་ད། འདིའི་སྒང་ལ་རྒྱལ་བ་སྐུ་ཕྲེང་15་པ་རྒྱ་ནག་གཞུང་ལ་ཉེན་བརྡ་བཏང་ནས་ཁྱོད་རང་ཚོ་ལ་མི་ཚེ་གང་ཚ་དཀའ་ངལ་ཅིག་དགོས་ཡོད་ན་ཨ་ནི་རྒྱལ་བ་སྐུ་ཕྲེང་15་པ་གཉིས་ཚེས་རོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་དེ་ཁྱོད་རང་ཚོ་གཅིག་ཚེས་ང་ཚོས་ད་ཚེས་ཡིན་པར་ཡིན་དུས་ཙམ་པ་ལ་རྒྱལ་བ་སྐུ་ཕྲེང་15་པ་དེ་གཉིས་སླེབས་པ་ར་ཅིག་ཡིན་ན་ཁྱོད་རང་ཞི་ཅིན་ཕིང་ཤི་འགྲོ་གི་རེད། ཡིན་ནའི་དཀའ་ངལ་འདི་རྒྱ་ནག་གཞུང་ལ་མགོ་ན་ཡག་གི་དཀའ་ངལ་འདི་རྒྱ་ནག་གཞུང་ལ་མི་ཚེ་གང་ཚ་བསྡད་ཀྱི་རེད། གལ་སྲིད་བོད་ལ་ད་ལྟའི་གི་ཨ་ནི་ག་ལབ་དགོས་རེད། རང་དབང་། བོད་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཡིན་ན་འདྲ་ག་རེ་སྤྲད་པ་ར་ཅིག་ཡིན་ན་ང་རང་ཚོ་རྒྱ་དང་བོད་གཉིས་ཆ་ལ་ཕན་ཐོགས་ཡ་ག་རེ་རེད། ང་ཚོ་བོད་པའི་གི་རྒྱ་མི་གི་ད་ལྟ་མི་ལན་250་ཅིག་གི་ཨ་ནི་ནང་པ་འདི་ཚོ་ཚང་མ་ལ་ང་ཚོ་བོད་པའི་གི་ཆོས་མར་སྤྲད་ཐུབ་ཀྱི་རེད། ང་ཚོས་ཁོ་ཚོ་ལ་ལམ་སྟོན་བྱས་ནས་སེམས་པ་ལ་སེམས་ཁམས་དང་འདི་ཚོ་ལ་ཕན་ཡ་གི་ཨ་ནི་ང་ཚོས་བོད་ལ་སྤྲད་ཡ་ཡོད། རྒྱ་ནག་རྩ་ནས་ང་ཚོ་བོད་ལ་ག་རེ་ལེན་ཡ་ཡོད་ལབ་ན་ང་ཚོ་ད་རྒྱ་ནག་ད་ལྟ་དཔལ་འབྱོར་གྱི་ཐོག་ནས་ཧང་སང་ཡ་གི་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་ཁེ་ཕན་འོ་འདི་དགོས་འདུག་ང་ཚོས་མར་ཁེ་ཕན་འདི་སྤྲད་ཐུབ་ཀྱི་རེད་ལབ་ནས་ཁོ་རང་གི་སྐད་ཆ་བཤད་ཡ་དེ་ཚོ་དངོས་གནས་ཁོ་རང་དབྱིན་ཇི་གི་ཐོག་ནས་སྐད་འགག་བསྡད་ཡ་འདྲ་བོ་དང་དེ་འདྲས་མི་འདུག་རོ། སྐད་ཆ་དངོས་གནས་ཁོ་རང་ཡག་པོ་བཤད་སོང་རོ། ཡིན་ནའི་ད་ད་རིང་འདི་སྐད་ཆ་བཤད་དུས་ཙམ་པ་ཡང་མི་མང་པོ་ཅིག་གིས་ཁྱོད་སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་རྒྱབ་སྐྱོར་དང་སྤེན་པ་ཚེ་རིང་གིས་གཅིག་སྤྲད་ཡོད་ཀྱི་རེད་ལབ་སྲིད་ཀྱི་རེད། ད་ག་རེ་ལབ་ན་ལབ་རོགས། ཁྱད་པར་ཅི་མི་འདུག་རོགས། ཡ་དྲང་པོ་ལབ། དངོས་ཡོད་གནས་སྟངས་ལ་ཡག་པོ་བྱེད་དུས་ཡག་པོ་བྱེད། ང་ལ་བོད་རྩ་དོན་དང་མི་རིགས་འདི་རོ་དཀའ་ངལ་མྱངས་བསྡད་ཡོད་དུས་ཙམ་པ་ལ་འཛམ་བུ་གླིང་གི་སྡིངས་ཆ་གཅིག་སྒང་ལ་འགྲོ་ནས་འཛམ་བུ་གླིང་གི་སྡིངས་ཆ་གཅིག་སྒང་ལ་དངོས་གནས་ཁོ་རང་བཤད་ཐུབ་མཁན་གྱི་འགོ་ཁྲིད་ཅིག་དགོས་འདུག་ད། གཞན་པ་གང་དགོས་ཅིག་དགོས་ཡ་མི་འདུག་རོ་ཡ། གཞིས་ཆགས་བསྐྱར་གསོ་བྱེད་བསྡད་མཁན་འདྲ་བོ་དང་གཞིས་ཆགས་ལ་སྐོར་ར་གཉིས་གསུམ་བརྒྱབ་བསྡད་མཁན་གྱི་ཨ་ནི་སྲིད་སྐྱོང་འདྲ་བོ་དང་ཨ་ནི་གཞིས་ཆགས་རྐྱང་རྐྱང་ལ་འཐོམ་ནས་བསྡད་བསྡད་མཁན་དང་ཨ་ནི་གཅིག་ཕྱག་སྟོང་སྤྱན་སྟོང་ཡིན་མདོག་མདོག་བྱེད་བསྡད་མཁན་གྱི་སྲིད་སྐྱོང་འདྲ་བོ་དང་ང་ལ་བཀའ་གཅིག་ཚང་མ་ངས་བྱེད་ཐུབ་ཀྱི་ཡོད། ང་ལ་མགོ་མེད་ལབ་ཡ་འདྲ་བོ་དང་བཀའ་བློན་མེད་སྐྱོ་ཁོ་ཡོད་སྲིད་སྐྱོང་འདྲ་བོ་དང་དེ་འདྲས་དགོས་ཡ་མི་འདུག་རོ་ཡ། དྲང་པོ་ལབ་བ། ད་རིང་འདི་ལ་བོད་རྩ་དོན་དེ་གཙོ་བོ་དེ་བོད་རྩ་དོན་སྒང་ལ་རྩོད་ཐུབ་མཁན་གྱི་འགོ་ཁྲིད་ཅིག་དགོས་འདུག་ང་ཚོ་ལ་དཀའ་ངལ་འོ་འདི་རོ་ཡ། རོ་ཡ། ཨ་ནི་དེ་སོང་ཙང་ད་ངས་ད་རིང་འདི་ད་ཅི་ལབ་པ་ནང་བཞིན་རེད། བསྟན་འཛིན་ཡེ་ཤེས་ཀྱི་ཀླད་པ་འདི་གི་བསམ་བློ་བཏང་སྟངས་ཅིག་ཡོད་རོ། That's what I said. View my perspective. ངེད་ཀྱི་ཨ་ནི་མཐོང་སྟངས་འདི་ག་འདྲ་ར་ཅིག་མཐོང་གི་འདུག་ད་རིང་གི་ཆབ་སྲིད་ཀྱི་ནང་ལོགས་ལ་ཨ་ནི་ད་མཐའ་དོན་འདི་ལ་ངེད་ཀྱིས་ད་ཐུགས་རྗེ་ཆེ་ཞུ་ཡ། ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རོ་ཡ། ང་ཚོའི་གི་བྱང་ཨ་མེ་རི་ཀའི་གི་སྤྱི་འཐུས་གཉིས། རོ། ད་རིང་འདི་ལ་བྱང་ཨ་མེ་རི་ཀའི་གི་སྤྱི་འཐུས། བྱང་ཨ་མེ་རི་ཀའི་གི་སྤྱི་འཐུས་གཉིས་ཡོད་རེད། རོ་ཡ། ཨ་ནི་སྤྱི་འཐུས་གཉིས་ཆ་ད་གཅིག་ད་དང་པོ་ལངས་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་དེ་ལ་ཨ་ནི་འཇིགས་མེད་ལགས་འདྲ་བོ་ཅིག་ཡིན་ན་ང་རང་ཚོ་ལ་ཞབས་ཕྱི་ཞུས་རེད། རོ། ཨ་ནི་དང་པོ་དེ་བྱང་ཨ་མེ་རི་ཀའི་གི་མི་མང་ཚང་མའི་གི་ད་ཚབ་བྱས་ནས་འཇིགས་མེད་ལགས་ལ་བསྟན་འཛིན་འཇིགས་མེད་ལགས་དངོས་གནས་ཁོ་རང་ནང་མི་གི་ཆ་ནས་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་བོད་སྤྱི་པ་ལ་ཞབས་ཕྱི་མང་པོ་ཞུས་ཚར་ཀྱོག་གི་དེ་འདྲ་རེད་རོ། དེ་ཡིན་དུས་བསྟན་འཛིན་འཇིགས་མེད་ལགས་ལ་ཐུགས་རྗེ་ཆེ་གྲངས་མེད་ཆེ། ཨ་ནི་ད་ལྟ་བར་དུ་སྤྱི་ཡོངས་ཀྱི་ཆ་ནས་མ་ཐོབ་མཁན་ རོ། ད་ལྟའི་གི་ཆ་ལ་ཨ་ནི་སྤྱི་འཐུས་ལ་ཡ་ཐེངས་གཉིས་པ་བཞེངས་མ་ཐུབ་མཁན་ཨ་ནི་སྤྱི་འཐུས་ཚང་མ་ལ་ཨ་ནི་ཁྱེད་རང་ཚོ་གི་ད་བོད་སྤྱི་པ་ལ་ཞལ་འདེབས་བྱེད་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན་རོ་ཡ། ཨ་ནི་དེ་གཅིག་པོ་མིན་པ། ད་ལྟའི་གི་དམིགས་བསལ་གྱི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས། དམིགས་བསལ་གྱི་དགེ་ལུགས་སྤྱི་འཐུས་རོ་ཡ། ད་ད་ལྟ་བོད་མི་མང་གི་སྤྱི་འཐུས་ཆགས་བསྡད་རོ། དེ་ཡིན་དུས་གོ་བོ་དཔལ་ལྡན་དང་ཨ་ཀྲུག་ཚེ་བརྟན་གཉིས་རོ། ཁོ་རང་གཉིས་ཨ་ནི་ཁེ་ན་ཌ་ས་ཐོག་ལ་དེ་ཕེབས་ནས་ཨ་ནི་དམིགས་བསལ་གྱི་པཎ་ཆེན་ཆུང་སྲིད་ཀྱི་ཐོག་ལ་རོ། ཨ་ནི་ཞུ་གཏུག་གི་ལས་འགུལ་ཅིག་འགྲོ་བསྡད་འགྲོ་རོ། དེ་ལ་ཁེ་ན་ཌ་གི་འགོ་ཁྲིད་དང་དེ་འདྲའི་མཉམ་དུ་ལ་ཐུག་ཅིག་གི་མི་སྣ་ཆེ་ཡ་གལ་ཆེ་ཡ་དེ་ཚོ་ལ་ཞུ་གཏུག་གི་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། དངོས་གནས་ཁོ་རང་དཀའ་ངལ་དེ་འདྲའི་མང་པོ་འཕྲད་སོང་། ད་ད་ལོ་གི་སྤྱི་འཐུས་45ནང་ནས་ཨ་ནི་དཀའ་ངལ་མང་ཤོས་དེ་སུ་ལ་འཕྲད་སོང་ལབ་ན། ཁོ་རང་གཉིས་ལ་འཕྲད་སོང་། ཁོ་རང་གཉིས་འཕྲད་པ་མ་ཚད་དཀའ་ངལ་ཚང་མ་ལ་གདོང་ལེན་བྱས་པ་མ་ཚད་ལམ་སང་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རོ་ཡ། མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལམ་སང་ཁེ་ན་ཌ་ལ་ངལ་གསོ་རྒྱག་ལོང་མེད་པ་ཅིག་ད་དངོས་གནས་ཅིག་མི་མང་པོ་ཅིག་གིས་དགའ་སྣང་མང་པོ་ཅིག་བྱེད་ཡོད་དུས་ཙམ་པ་ལ་དངོས་གནས་ཁོ་རང་ཞལ་ལག་བཏང་མཁན་དང་ཐུགས་སྤྲོ་བཏང་མཁན་དང་མང་པོ་ཡོད་ཀྱི་རེད། དེ་ཚོ་ཚང་མ་ཕར་བཞག་ནས་ཤར་རྒྱག་བོད་སྤྱི་པ་དང་རྩ་དོན་སྒང་ལ་མར་མཆོངས་ནས་སླེབས་ཡོང་མཁན་དེ་ཚོ་དངོས་གནས་ཁོ་རང་ཅིག་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ཅིག་རེད་ཤག་རོ་ཡ། ཨ་ཙི། མི་དེ་ཚོ་ལ་ང་རང་བསམ་གི་ད། མི་དེ་ཚོ་ལ་དེ་འདྲས་ཀྱི་ཁོག་པ་ཆེན་པོ་ཅིག་ག་འདྲས་ཆགས་ཀྱི་ཡོད་ན་བསམ་ཡ་ཅིག་ཡོད་རོ། མི་དེ་ཚོ་ལ་དེ་འདྲས་ཀྱི་ཅིག་གོ་བོ་དཔལ་ལྡན་དང་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ལ་མི་འདུག་པས། དེ་འདྲས་ཀྱི་སྙིང་སྟོབས་ཆེན་པོ་ཅིག་ག་འདྲས་ཡིན་ན་བསམ་ནས་དངོས་གནས་ཡི་རང་སྐྱེ་ཡ་ཅིག་དང་། ཨ་ནི་ཐུགས་རྗེ་ཆེ། ང་དེ་ཊོ་རོན་ཊོ་ལ་ཡོད་རེད། ཡིན་ནའི་ད་མཛད་འཕྲིན་ཁོ་རང་ཚོ་མཛད་འཕྲིན་རྒྱས་པོ་ཡིན་དུས་ཙམ་པ་ལ་ངས་དངོས་གནས་ཁོ་རང་དེ་ལ་ལྕགས་སྲིན་པོ་བཟོས་ནས་ཡང་ཅིག་གི་མི་ཁ་ཤས་འདུག་པ། པར་རྒྱག་ཡ་དང་དེ་འདྲས་ལ་དགའ་སྣང་འདྲ་བོ་བྱས་ནས་ཅིག་ཐུག་ག་ཡིན་གཅིག་མིན་གཅིག་འགྲོ་དེ་ང་དེ་འདྲས་དགའ་བོ་མེད་རོ་ཡ། ནམ་རྒྱུན་ཨ་ནི་འདི་ཡིན་དུས་ཙམ་པ་ལ་ལྕགས་སྲིན་པོ་བཟོས་བྱས་ནས་དེ་འདྲས་ཡང་ཅིག་མཐོང་ཆུང་གི་རྣམ་པ་དང་དེ་འདྲས་རྩ་བ་ཉིད་ནས་མེད་ད། མ་ཐུག་ཡ་དེ་རོ་ཡ། ང་རང་ཚོ་སྒེར་ལ་གང་སྐུ་ཅིག་འབྲེལ་བ་ཡོད་མ་རེད། ཡིན་ནའི་སྤྱི་པའི་གི་ཐོག་ནས་དངོས་གནས་ཁོ་རང་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་མོས་མཐུན་དང་རྒྱབ་སྐྱོར་བྱེད་བསྡད་མཁན་གྱི་གང་ཟག་ཅིག་ཡིན་རོ་ཡ། འདི་ཡིན་དུས་ཙམ་པ་ལ་དགེ་བཤེས་ལགས་གཉིས་ཀྱིས་དངོས་གནས་དཀའ་ལས་བརྒྱབ་སོང་། ད་རིང་འདིར་ཊོ་རོན་ཊོ་ལ་གནམ་གཤིས་གྲང་མོ་དེ་འདྲས་ང་ཚོ་མར་ཅིག་གངས་རྒྱག་འདུག་ལབ་ནས་ཆུ་ལོག་དུས་ངན་མ་འཕྲོད་ན་ད་དགེ་བཤེས་ལགས་ཁྱོད་རང་ཚོ་བོད་སྤྱི་པའི་གི་དོན་དག་ལ་ཨ་ནི་དཀའ་ངལ་དེ་འདྲས་ཅིག་མ་འཛེམས་ནས་རོ་ཡ། དེ་འདྲའི་དཀའ་ལས་བརྒྱབ་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན་རོ། ད་དེ་ནས་ཨ་ནི་ག་ལབ་དགོས་རེད། དཔེར་ན་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཅིག་ཁ་གཏད་བཅག་མཁན་རེད་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་ལབ་ཡ་ནས་ཨ་ནི་ལྷ་གི་ལུང་ཡིན་ན་འདྲ། ཀླུ་གི་ལུང་ཡིན་ན་འདྲ། ག་རེ་གི་ལུང་མི་གི་ལུང་ཡིན་ན་འདྲ་རོ། དེ་འདྲའི་ཅིག་ལ་བརྒྱ་ཆ་100ནས་100ངོས་འཛིན་བྱེད་ཀྱི་མེད། སྙིང་རྗེ་ལ་ཡིན་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཅིག་ངོས་འཛིན་བྱེད་ཀྱི་མེད་རོ་ཡ། ག་རེ་ཡིན་ཞུ་བ་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན་དངོས་གནས་ཁོ་རང་བོད་ནང་ལོགས་ལ་ལོ་རྒྱུས་ལྡན་པའི་ཐོག་ནས་མི་འདུག་པས། རང་སྲོག་བློས་བཏང་ནས་མི་འདུག་པས། དེ་འདྲའི་གི་ཨ་ནི་བྱས་རྗེས་ཡོད་དེ་ངེད་ཀྱི་ནང་མི་གཅིག་གི་སྤུ་གུ་རེད་དེ་རོ། ཨ་ནི་ཁོ་རང་གི་སྤུན་ཀྱག་ཡིན་ན་འདྲ། ཨ་ནི་ཁོ་རང་གི་ཕ་ཡུལ་གཅིག་པ་ཡིན་ན་འདྲ། བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་རང་སྲོག་བློས་བཏང་ནས་རྒྱ་གུང་ཁྲན་ལ་ཁ་གཏད་བཅག་བོད་པ་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ག་ཚོད་གལ་ཆེན་པོ་ཡིན་དང་མ་ཡིན་དེ་འདྲས་ལ་བོད་པའི་ནང་ལོགས་ལ་ཨ་ནི་ཕར་ཚུར་བཤད་རེས་བཏང་ནས་སྲོག་བློས་དགོས་བྱུང་ན་དེ་འདྲས་བློས་བསྡད་མཁན་གྱི་ནང་མི་ལོ་རྒྱུས་ཡོད་མཁན་གྱི་ནང་མི་གཅིག་རེད། དེ་གཅིག་རེད། གོ་བོ་དཔལ་ལྡན་ལ་གཙོས་པ་ཡིན་ན་དངོས་གནས་ཁོ་རང་དགེ་བཤེས་ལྷ་རམས་པ་གོ་བོ་དཔལ་ལྡན་ཁོ་རང་འདྲ་བོ་ཅིག་ཡིན་ན། ལུས་ངག་ཡིད་གསུམ་གྱི་ཐོག་ནས་ང་རང་ཚོ་ཡང་ན་ཞག་གསུམ་གཤིབས་ནས་ཤི་ཡིན། ཡང་ན་ལོ་གསུམ་གཤིབས་ནས་ཤི་ཡིན་ལབ་ནས་ང་རང་ཚོ་བོད་པའི་གཏམ་དཔེ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་ཀུན་སྤྱོད་ཨ་ནི་ཁོ་རང་གི་ག་རེ་གསུང་གི་འདུག་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་ཀྱི་འདུག་སྤྱི་བཏང་གི་ང་རང་ཚོ་ཅིག་ནམ་རྒྱུན་དུ་རྒྱུན་ཞག་གི་ཐོག་ནས་ཨ་ནི་སྤྱོད་པ་འཁྱེར་ཚུལ་དེ་ཚོ་ག་འདྲས་འདུག་རོ། ཚུལ་ཁྲིམས་སྲུང་སྟངས་དང་དེ་ཚོ་ག་ལ་ག་འདྲས་འདུག་འདི་ང་ཚོ་ཧ་གོ་ཐུབ་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ངེད་ཀྱི་ང་རང་གི་སྡོམ་རྒྱག་ན་དེ་འདྲས་འདྲ་བོ་ཅིག་སྡོམ་རྒྱག་གི་ཡིན་རོ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་ད་ལྟ་ལ་རྒྱོ་འོས་བསྡུ་གི་འགྲོ་སྟངས་དང་དེ་ཚོའི་སྐབས་ལ་ང་ཚོ་དོ་སྣང་ཡག་པོ་བྱེད་རོགས་བྱེད། ད་ལྟ་ཡོང་རྒྱུ་མང་པོ་ལྷག་ཡོད་རེད། མི་མང་པོ་ཅིག་གིས་དངོས་གནས་ཁོ་རང་ཁོང་ཚོ་ཐོབ་ན་ཐོབ་ཀྱི་རེད། ང་བླུག་མ་བླུག་འགྲོ་མ་འགྲོ་མ་འགྲོ་མི་འདུག་ཡང་ཁ་ཤས་ཀྱིས་ད་ལྟ་ད་དངོས་གཞི་རེད་བ། སྔོན་འགྲོ་སྐབས་ལ་ཨ་ནི་ད་མང་པོ་མི་མང་པོ་ཅིག་གིས་ད་ལྟ་དངོས་གཞི་རེད་བ། སྔོན་འགྲོ་སྐབས་ལ་མ་རེད། སྔོན་འགྲོ་རེད་བ། དངོས་གཞི་སྐབས་ལ་བླུག་གི་ཡིན་ལབ་མཁན་དེ་འདྲ་ཡོད་རེད་བ། དངོས་གནས་བྱས་ན་ཁྱོད་རང་ཚོ་གིས་དངོས་གཞི་སྐབས་ལ་བླུག་གི་ཡིན། སྔོན་འགྲོ་བླུག་ག་འགྲོ་གི་མིན་ལབ་མཁན་གྱི་དུས་ཚོད་བཏང་མ་ཐུབ་མཁན་ཁྱོད་རང་ཚོ་གིས་བྱས་ནས་ད་ལྟ་འོས་ཤོག་འདི་ག་འདྲ་འདྲ་བོ་ཅིག་སྒང་ལ་སླེབས་ཡོད་མེད་དེ་འགན་ནི་ཁྱེད་ཚོ་འཁྱེར་དགོས་རེད་བསམ་གྱི་འདུག་རོ་ཡ། མི་མང་པོ་ཅིག་ལ་ནི་ཁ་རྒྱག་པ་བཤད་དེ་ར་མ་གཏོགས་ར་ཅིག་དཔྱ་ཁྲལ་ཏག་ཏག་འཁྱེར་ཡ་མི་འདུག་དཔྱ་ཁྲལ་ཡོད་ན་ཡང་དཔྱ་ཁྲལ་ལ་འདི་མེད་སྐྱོ་ག་ལ་འོ་རེད། དཔྱ་ཁྲལ་ཨབ་ཌེ་ཊི་མེད་སྐྱོ་རོ་ཡ། སོ་སོ་དངོས་གནས་བྱས་ན་སྤྱི་ཚོགས་ནང་ལོགས་ལ་ད་དྲང་པོ་ལབ་འོ་དཔྱ་ཁྲལ་དགོས་ཡ་གལ་ཆེན་པོ་ཞེ་པོ་རེད་རོ་ཡ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ལ་དཔྱ་ཁྲལ་མི་འདུག་ལབ་ནས་རྙོག་དྲ་ཞེ་པོ་བཤད་རེད་ད་རོ། ཡིན་ནའི་ད་ཁོ་རང་སྐད་ཆ་ཁ་ཤས་ཡོད་རེད་བ། དྲང་པོ་མ་ཡིན་པ། འདི་ང་དྲང་པོ་ཡིན་ལ་ལན་རྒྱག་དགོས་ཡ་མི་འདུག་ཨ། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཁོང་ཚོས་ཀྱི་མ་བིན་ཞུ་བཤད་ནས་བསྟན་འཛིན་ཡེ་ཤེས་དཔྱ་ཁྲལ་བྱེད་མ་སོང་། དཔྱ་ཁྲལ་བྱེད་མ་དཔྱ་ཁྲལ་མི་འདུག་ལ་མང་པོ་ལབ་ཡ་རེད་བ། ད་དེ་ཚོ་ད་སྐད་ཆ་བཞག་ཤོག་ཡིན་ནའི་ངེད་ཀྱིས་ག་རེ་ལབ་ཀྱི་ཡོད། ད་ལོ་འདྲ་བོ་ཅིག་ཡིན་ན་མི་མང་པོ་ལ་དཔྱ་ཁྲལ་བླུགས། འདི་ག་ལ་སྤེན་པ་ཚེ་རིང་གིས་ཡག་པོ་ཞེ་པོ་བྱས་ཤག་གང་ཡིན་ཟེར་ན་དཔྱ་ཁྲལ་དེ་ཁ་སང་སྡེ་བ་ཅིག་ལ་སྤེན་པ་ཚེ་རིང་གིས་དཔྱ་ཁྲལ་ཁོ་རང་གིས་ད་ད་ལྟ་སྤེན་པ་ཚེ་རིང་གིས་བསམ་བློ་ཡག་པོ་བཏང་རོགས། དཔྱ་ཁྲལ་དེ་ཆག་ཡང་འདྲ་བོ་ཅིག་བཏང་། མི་མང་པོ་ཅིག་དཔྱ་ཁྲལ་ལག་དེབ་དེ་བཟོས་བཅུག་རོགས། འདི་བཟོས་བ་གྲུབ་འབྲས་ལ་བརྟེན་ནས་ཁོ་རང་ལ་ད་ལྟ་འོས་ཤོག་མང་པོ་རག་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་དཀའ་ངལ་ཅིག་ག་རེ་ཆགས་འདུག་ལབ་ན་རོགས། ངས་གོ་ཡ་ལ་སྤེན་པ་ཚེ་རིང་ཡིན་ད་ང་སྐལ་རྡོར་ལ་བླུག་ཡའི་འདོད་པ་ཡོད། རོ། མི་མང་པོ་ཅིག་རེད་ད། སྐལ་རྡོར་ལ་བླུག་ཡའི་འདོད་པ་ཡོད། ཡིན་ནའི་ད་ལོ་སྤེན་པ་ཚེ་རིང་གིས་ང་ཚོ་གཞིས་ཆགས་ལ་ཨ་ནི་ལམ་ཁ་བཟོ་གི་ཡིན་ལབ་ཀྱི་འདུག་ཡང་འདི་བྱས་ནས་གཞིས་ཆགས་ནས་སྤེན་པ་ཚེ་རིང་ལ་བླུག་ཨ། མ་བླུག་ན་ལམ་ཁ་རག་གི་མ་རེད་ད་མདོག་མདོག་བཤད་ནས་འོ་འདི་འདྲས་བཤད་མཁན་འདུག་འདི་ཡིན་དུས་ཙམ་པ་མོན་རྟ་དབང་ངོ་ཕྱོགས་ཡིན་ས་རེད་ཅིག་གི། འདི་ཡིན་སྡེ་བ་ལ་མི་མང་པོ་ཅིག་ཡོད་ས་རེད། ག་ལ་བ་རེད། ཨ་རུ་ན་ཅལ་ཁོངས་སྡེ་བ་ཅིག་ལ། ཨ་ནི་ལམ་ཁ་བཟོ་ཡ་རེད་འདྲ་བོ་ཅིག་རྒྱབ་སྐྱོར་བྱེད་དགོས་ལབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲས་མང་པོ་ཅིག་མ་ཕྱིན་ན་འོས་ཤོག་མ་བླུག་ན་ང་ཚོ་ཁོའི་འོས་ཤོག་ག་བ་ནས་ཐོབ་ཡོད་མེད་ཧ་གོ་གི་རེད། དེ་ཡིན་དུས་འོས་ཤོག་བླུགས་མེད་ན་ཨ་ནི་ལམ་ཁ་བཟོ་གི་མ་རེད། ད་ལྟ་ཕྱིན་དེ་འདྲས་ཞེད་སྣང་བྱེད་དེ་ངས་ད་ང་ཚོ་ཆབ་སྲིད་འདི་ཐབས་སྐྱོ་བོ་ཞེ་པོ་ཆགས་འདུག་པེ་ཤ་སྤྲད་ཡ་ག་ལ་སླེབས་འདུག་ལ་དྭགས་ཁོངས་སྡེ་བ་ལ་ས་ཆ་ཉི་མ་གཉིས་དེ་འདྲས་ཁ་ཤས་ལ་ཡི་དོ་མོ་ཊར་མེད་ས་གོམ་པ་བརྒྱབ་ནས་འགྲོ་དགོས་ས། ཨ་ནི་སྡེ་བ་ལ་ད་རིང་དེ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གི་མོ་ཊ་ཞེ་པོ་གྲ་སྒྲིག་བྱས་ཤག་རོ། མོ་ཊ་གྲ་སྒྲིག་བྱས་ནས་འོས་ཤོག་བླུགས་ཡས་ནས་བེད་ཁོ་རང་། ད་འོས་ཤོག་ཉོ་སྐྱོར་འདྲ་བོ་ཆགས་ཀྱི་ཡོད་ས་རེད། ཕྱོགས་གཅིག་ནས་འདི་ང་ཚོ་འོས་བསྡུ་འགན་འཛིན་དེ་ཚོ་གིས་ཡག་པོ་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་རེད་བ། འདི་གཅིག་པོ་མ་རེད། ད་ལྟའི་དེ་ལ་ཁ་སང་ཚེ་བརྟན་ཆོས་སྒྲོན་གྱི་ངོ་དེབ་སྒང་ལ་བཞག་ཤག་རྒན་གསོ་ཁང་ནམ་རྒྱུན་ང་དེ་ལ་ཇ་འཐུང་ག་ཡོང་མཁན་ཁ་ཤས་ཅིག་ཡོད། འགྲོ་ཐུབ་ངེས། འདི་ཚོ་ལ་ངེད་ཀྱིས་ཅིག་ངས་ག་ལ་བར་ངེད་ཀྱིས་འདི་ཚོ་ལ་ཨ་ནི་མངགས་བཞག་ཡོད། ཨ་ནི་སང་ཉིན་དེ་ལ་ཞབས་བརྟན་བྱེད་ག་ཡོང་དགོས་མེད། འདོན་པ་འདོན་ག་ཡོང་དགོས་མེད། རོ། མོག་ཁྱེར་ནས་ཤོག་འོས་ཤོག་བླུག་ག་ཡིན་གཅིག་མིན་གཅིག་ཤོག་ཨ་ལབ་ནས་ངས་དམག་མི་བཏང་བཞག་ཡོད་ལབ་ནས། ཁོ་ཚོང་ཁང་བདག་པོ་ཅིག་རེད་འདུག་བ། ཡིན་ནས་ངས་དམག་མི་བཏང་བཞག་ཡོད་ད་ལབ་ནས་ཨ་ནི་སྐུ་ངོ་ག་རེ་ཅིག་གི་ལམ་སྟོན་བ་ལ་ད་དངོས་གནས་ཁོ་རང་ཐུགས་རྗེ་ཆེ་ད་ཞུ་ལབ་ཡོད་འདུག་བ། འདི་ཚོ་ཚང་མ་ད་འོས་ཤོག་ཉོ་དགོས་རོ། ད་རྒན་གོག་མགོ་སྐོར་གཡོག་དགོས་རོ། སྙིང་རྗེ། ད་འདི་འོས་ཤོག་འདི་ག་ཚོད་བར་དུ་ཐོབ་ན་ཡང་སྐྱིད་པོ་ཡོད་ས་མ་རེད་བ། དྲང་པོ་ལ་འོས་ཤོག་འདི་ཉོ་སྐྱོར་འདྲ་བོ་ཆགས་ཀྱི་རེད་བ། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་དང་མཉམ་དུ་སྐད་བཤད་བསྡད་རོགས། ངས་དེ་ལ་སྒོར་མོ་མིག་བཙུམ་ནས་400 500་ཅིག་ང་གྱོང་རག་སོང་། ད་ད་ཁ་ཆེ་ཕོན་མང་པོ་སླེབས་སོང་བ། འདི་ཨོ་ཁེ་བའི་ཚང་མ་ལ།